ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་ཆོས་ཀྱི་སྦྱིན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། དེ་བཞིན་གཤེགས་པ་དེ་ནི་བསོད་ནམས་དག་གི་རྒྱུ་མཐུན་པ་དགེ་བའི་རྩ་བ་རྣམས་ཆུད་མི་ཟ་བ་གཟིགས་པས་བརྒྱན་པ་བསོད་ནམས་ཀྱི་གཏེར་རྣམས་ཀྱིས་དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ་མཚན་རྣམས་ཀྱི་མེ་ཏོག་གི་སྤྱོད་ཡུལ་དྲན་པར་སྟོན་པ་མཐོང་ན་མི་བདེན་པ་མེད་པ་བདེ་བའི་མེ་ཏོག་མངོན་པར་དགའ་བ་ཤེས་རབ་ཟིལ་གྱིས་མི་ནོན་པ་སྟོབས་རྣམས་ལ་རྫི་བ་མེད་པ་སེམས་ཅན་ཐམས་ཅད་ཀྱི་སྟོན་པ་བྱང་ཆུབ་སེམས་དཔའ་རྣམས་ཀྱི་འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ་མྱ་ངན་ལས་འདས། འགྲོ་བ་རྣམས་ཀྱི་བདེ་བའི་ཡེ་ཤེས་དཔག་ཏུ་མེད་པ་སྤོབས་པ་བསམ་གྱིས་མི་ཁྱབ་པ་གསུང་རྣམ་པར་དག་པ་དབྱངས་སྙན་པ་སྐུ་བྱད་ལྟ་བས་ཆོག་མི་ཤེས། སྐུ་མཚུངས་པ་མེད་པ་འདོད་པ་དག་གིས་མ་གོས་པ་གཟུགས་དག་གིས་ཉེ་བར་མ་གོས་པ་གཟུགས་མེད་པ་དག་དང་མ་འདྲེས་པ་སྡུག་བསྔལ་དག་ལས་རྣམ་པར་གྲོལ་བ་ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ་ཁམས་རྣམས་དང་མི་ལྡན་པ་སྐྱེ་མཆེད་རྣམས་དག་པ་འདུས་པ་རྣམས་ཤིན་ཏུ་སྦྱངས། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་བཞུགས་པ་སྟེ། དེ་དག་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཆེ་བའི་ཡོན་ཏན་ཡང་དག་པར་སྣང་བ་སོ། དམ་པའི་ཆོས་ནི་མཐོང་བར་དགའ་བ། བར་དུ་དགའ་བ། དམ་པར་དགའ་བ། དོན་བཟང་པོ། ཚིག་འབྲུ་བཟང་པོ། མ་འདྲེས་པ། ཡོངས་སུ་རྫོགས་པ། ཡོངས་སུ་དག་ཡོངས་སུ་བྱང་བ། བཅོམ་ལྡན་འདས་ཀྱིས་ཆོས་ལེགས་པར་གསུངས་པ། ཡང་དག་པར་མཐོང་བ། གནས་མེད་པ། འདུས་བྱས་པ་མེད་པ། འདི་མཐོང་བ་ལ་དོན་ཡོད་པ། མཁས་པ་རྣམས་ཀྱིས་སོ་སོ་རང་གིས་རིག་པར་བྱ་བ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདུལ་བ་ལ་ལེགས་པར་བསྟན་པ། ངེས་པར་འབྱུང་བ་རྫོགས་པའི་བྱང་ཆུབ་ཏུ་འགྲོ་བར་བྱེད་པ། མི་མཐུན་པ་མེད་ཅིང་འདུས་པ་དང་ལྡན་པ། བརྟན་པ་གཡོ་བར་འགྱུར་བ་བྱེད་པ་པོ། ཐེག་པ་ཆེན་པོའི་དགེ་འདུན་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། བདེན་པར་ཞུགས་པ། དང་པོར་བྱ་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་ཚོགས་རྒྱས་ཤིང་ཡོངས་སུ་བྱང་བ་ཆེན་པོ་སྦྱིན་པའི་གནས་སུ་གྱུར་པ། ཀུན་ཏུའང་སྦྱིན་པའི་གནས་སུ་གྱུར་པ། ཆེན་པོ་ཡོད་པོ། དུས་རྟག་པར་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། རྡོ་རྗེ་སྙིང་པོ་རབ་ཏུ་བྱུང་བ་ལ་ཕྱག་འཚལ་ལོ། རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དཔའ་བའི་སྡེ་ལ་ཕྱག་འཚལ་ལོ། དཔའ་རྒྱལ་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། པཎ་ཆེན་ཟླ་འོད་ལ་ཕྱག་འཚལ་ལོ། མི་དབང་དོན་ཡོད་ལ་ཕྱག་འཚལ་ལོ། རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔའ་ཆེན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ། ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དཔལ་བཟང་ལ་ཕྱག་འཚལ་ལོ། ཙན་དན་འབར་ལ་ཕྱག་འཚལ་ལོ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། འོད་འབར་ལ་ཕྱག་འཚལ་ལོ། མྱ་ངན་མེད་པའི་དཔལ་ལ་ཕྱག་འཚལ་ལོ། སྲེད་མེད་ཀྱི་བུ་ལ་ཕྱག་འཚལ་ལོ། མེ་ཏོག་འབར་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་འོད་ཟེར་རྣམ་པར་རོལ་པས་མངོན་པར་བརྒྱན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་པདྨའི་འོད་ཟེར་རྣམ་པར་རོལ་པས་མངོན་པར་བརྒྱན་པ་ལ་ཕྱག་འཚལ་ལོ། ནོར་བུ་ལ་ཕྱག་འཚལ་ལོ། དོན་ཡོད་པ་ལ་ཕྱག་འཚལ་ལོ། སེམས་དཔའ་ཤིན་ཏུ་ཡོངས་གྲགས་ལ་ཕྱག་འཚལ་ལོ། དབང་པོ་མདོ་སྡེ་རྒྱལ་མཚན་གྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཤིན་ཏུ་རྣམ་པར་འདྲེན་པའི་དཔལ་ལ་ཕྱག་འཚལ་ལོ། གཡུལ་ལས་ཤིན་ཏུ་རྣམ་པར་རྒྱལ་བ་ལ་ཕྱག་འཚལ་ལོ། རྣམ་པར་ཤེས་པའི་དཔལ་ལ་ཕྱག་འཚལ་ལོ། ཀུན་ནས་སྣང་བ་བཀོད་པའི་དཔལ་ལ་ཕྱག་འཚལ་ལོ། རིན་ཆེན་པདྨོ་རྣམ་པར་གནོན་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་པོ་ཆེ་དང་པདྨའི་གདན་ལ་རབ་ཏུ་བཞུགས་པ་རི་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་དག་ལ་གསོལ་ཏེ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གང་ཇི་སྙེད་ཅིག་བཞུགས་ཏེ་འཚོ་ཞིང་གཞེས་པའི་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། དགེ་བ་འདི་དང་དགེ་བ་སྔ་མ་དག་དམ་པར་མ་བྱས་པ་ནས་འཁོར་བ་ན་འཁོར་བའི་རྒྱུན་དེ་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིད་དུ་སྩལ་བ་དང་བགྱིད་པ་ལ་རྗེས་སུ་ཡི་རང་། མཆོད་རྟེན་གྱི་དཀོར་རམ་དགེ་འདུན་གྱི་དཀོར་རམ་ཕྱོགས་བཅུའི་དགེ་འདུན་གྱི་དཀོར་འཕྲོག་པ་དང་འཕྲོག་ཏུ་བཅུག་ ལ་རྗེས་སུ་ཡི་རང་བ། མཚམས་མ་མཆིས་པ་ལྔ་ཡི་ལས་བགྱིས་པ། སྐྱིད་སྡུག་མཛའ་བ་དང་སྐྱིད་པ་ལ་རྗེས་སུ་ཡི་རང་བ། མི་དགེ་བ་བཅུའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་འཇུག་པ་དང་། མཇུག་ཏུ་མཛའ་བ་དང་འཇུག་པ་ལ་རྗེས་སུ་ཡི་རང་བ། ལས་ཀྱི་སྒྲིབ་པ་གང་གིས་དྲན་ཏེ་བདག་སེམས་ཅན་དམྱལ་བར་མཆི་བའམ། དུད་འགྲོའི་སྐྱེ་གནས་སུ་མཆི་བའམ། ཡི་དྭགས་ཀྱི་ཡུལ་དུ་མཆི་བའམ། ཡུལ་ལྷ་བར་དུ་སྐྱེ་བའམ། ལྷ་ཀླུ་རུ་སྐྱེ་བའམ། ལྷ་ས་རིང་པོ་རྣམས་སུ་སྐྱེ་བའམ། དབང་པོ་མ་ཚང་བར་འགྱུར་བའམ། ལྟ་བ་ལོག་པར་འཛིན་པར་འགྱུར་བའམ། སངས་རྒྱས་འབྱུང་བ་ལ་མཉེས་པར་མི་བགྱིད་པར་འགྱུར་བའི་ལས་ཀྱི་སྒྲིབ་པ་གང་ལགས་པ་དེ་དག་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། སླད་ཆད་གཅོད་ཅིང་སྡུམ་པར་བགྱིད་ལགས་སོ། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ། བདག་གིས་དགེ་བ་འདི་དང་དགེ་བ་ཐོག་མ་དང་ཐ་མར་མ་བྱས་པ་ནས་འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ་ཕྱིན་པ་དག་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གྱི་ཙམ་ཟ་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚུལ་ཁྲིམས་བསྲུང་བའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་ཚངས་པར་སྤྱོད་པ་ལ་གནས་པའི་དགེ་བའི་རྩ་བ་གང་ལགས་པ་དང་། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བགྱིས་པའི་དགེ་བའི་རྩ་བ་གང་ལགས་པ་དེ་དག་ལ་བྱང་ཆུབ་ཀྱི་ཆེད་དུ་སེམས་བསྐྱེད་པའི་དགེ་བའི་རྩ་བ་གང་ལགས་པ་དེ་དག་དང་། བླ་ན་མེད་པའི་ཡེ་ཤེས་ཀྱི་དགེ་བའི་རྩ་བ་གང་ལགས་པ་དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་གོང་མ་བླ་མའི་བླ་མ་ཡོངས་སུ་བསྔོ་བ་བླ་ན་མེད་པར་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཡོངས་སུ་བསྔོ་བར་བགྱིའོ། སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་། སངས་རྒྱས་ཐམས་ཅད་ལ་ནི་བསྐུལ་ཞིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག། མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། ཡོན་ཏན་བསྔགས་པ་མཐའ་ཡས་རྒྱ་མཚོ་འདྲ་ཀུན། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། བྱང་ཆུབ་སེམས་དཔའ་གང་དག་སྙིང་རྗེ་སྟོབས་ལྡན་ཞིང་། དཔའ་བོས་སེམས་ཅན་རྣམས་ལ་ཕན་ཕྱིར་སྐྱབས་བྱེད་པ། དེ་དག་རྣམས་ཀྱི་སྐྱབས་གནས་བདེ་ཆེན་བདག་ལ་སྐྱོབས། བྱང་ཆུབ་སེམས་དཔའ་དེ་དག་རྣམས་ལའང་བདག་སྐྱབས་མཆི། ལུས་ལ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་ཏེ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། བདག་ཅག་བསྟན་འཛིན་ཞེས་བགྱི་བའི་ཚེ་འཁོར་བ་ཐོག་མ་མེད་པ་ཐ་མ་ད་ལྟ་ལ་ཐུག་གི་བར་དུ་ཉོན་མོངས་པ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དབང་གིས་ལུས་དང་ངག་དང་ཡིད་ཀྱི་སྒོ་ནས་མི་དགེ་བ་བཅུ་བགྱིས་པ་དང་། མཚམས་མ་བཅད་པ་ལྔ་བགྱིས་པ་དང་། དེ་དང་ཉེ་བ་ལྔ་བགྱིས་པ་དང་། སོ་སོར་ཐར་པའི་སྡོམ་པ་དང་འགལ་བར་བགྱིས་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བར་བགྱིས་པ་དང་། གསང་སྔགས་ཀྱི་དམ་ཚིག་དང་འགལ་བར་བགྱིས་པ། དཀོན་མཆོག་གསུམ་ལ་མ་གུས་པར་བགྱིས་པ་དང་། ཕ་དང་མ་ལ་མ་གུས་པར་བགྱིས་པ་དང་། མཁན་པོ་དང་སློབ་དཔོན་ལ་མ་གུས་པར་བགྱིས་པ་དང་། གྲོགས་ཚངས་པར་མཚུངས་པར་སྤྱོད་པ་རྣམས་ལ་མ་གུས་པར་བགྱིས་པ། དམ་པའི་ཆོས་སྤོང་བ་དང་། གསུང་རབ་ཀྱི་ལུས་ཟོས་པ་དང་། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ་ལ་སོགས་པ། མདོར་ན་མཐོ་རིས་དང་ཐར་པའི་གེགས་སུ་གྱུར་ཅིང་འཁོར་བ་དང་ངན་སོང་གི་རྒྱུར་གྱུར་པའི་སྡིག་པ་མི་དགེ་བའི་ཚོགས་ཅི་བགྱིས་པ་དང་། བགྱིད་དུ་སྩལ་བ་དང་། གཞན་གྱིས་བགྱིས་པ་ལ་རྗེས་སུ་ཡི་རང་བར་བགྱིས་པ་དེ་དག་ཐམས་ཅད་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་མཐོལ་ལོ་བཤགས་སོ། མི་འཆབ་བོ། མི་སྦེད་དོ། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། གང་ཡང་ཡིད་ཀྱི་རྣམ་གསུམ་པོ། མི་དགེ་བཅུ་པོ་སོ་སོར་བཤགས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བའོ། འཇིག་རྟེན་ན་དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། དགེ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། རྣམ་པ་དང་། སིལ་སྙན་རྣམ་དག་བྱུག་པ་གདུགས་མཆོག་དང་། མར་མེ་མཛོད་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། མཆོད་མེ་བུམ་པ་རི་རབ་མཉམ། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་དག་ལ་ནི་ཕྱག་འཚལ་བ། དེ་དག་རྒྱལ་བ་ཐམས་ཅད་ལ། བཟང་པོ་སྤྱོད་ལ་དད་པའི་སྟོབས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་ གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་གྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་བཞེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། སྐྱེ་བ་ཞིང་གི་རྡུལ་སྙེད་མཆོད་པར་ཡང་། བདག་གིས་དང་བས་རབ་ཕྱག་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་བའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་དང་། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་། བླ་མ་རྡོ་རྗེ་འཛིན་པ་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་ལོངས་སྤྱོད་དག། དུས་གསུམ་དགེ་བའི་དངོས་པོ། སེམས་ཅན་ཀུན་གྱི་དོན་གྱི་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཇི་ལྟར་ཀུན་གྱིས་བདེ་གཤེགས་ཀྱི། བྱང་ཆུབ་ཏུ་ནི་བསྐྱོད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་ཀུན་གྱིས་བདེ་གཤེགས་ཀྱི། བྱང་ཆུབ་ཏུ་ནི་བསྐྱོད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཇི་ལྟར་ཀུན་གྱིས་བདེ་གཤེགས་ཀྱི། བྱང་ཆུབ་ཏུ་ནི་བསྐྱོད་པ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ་པ་ལའང་། རིམ་པ་བཞིན་དུ་བསླབ་པར་བགྱི། དེ་ལྟར་བདག་ཚེ་འདི་འཁོར་བའི། མི་ཡི་སྲིད་པ་ལས་ཐར་ཏོ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པར་མི་འགྱུར་དེ་ལྟར་བྱ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་རབ་ཏུ་ཕན་སེམས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱུར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་སྦྱོར་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་སུ་ཤེས། བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་དུ་ལ་ཀུན་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་བདེ་སྤྱོད་ཤོག། ཚེ་བརྟན་པར་བྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མ་གྱུར། སྡིག་པ་གང་དང་འདྲེས་པར་གྱུར་པ་དེ་དག་སྤངས་ཏེ་སྨོན་ལམ་འགྲུབ་པར་ཤོག། རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཐུབ་པའི་དབང་པོ་རྗེ་བཙུན་སྒྲོལ་མའི་ཞབས། ངག་དབང་གྲགས་པ་རྡོ་རྗེ་གདན་པ། མགའ་རི་ནོར་བཟང་གྲུ་ཆེན་ལས་སྣང་བ་སོགས། དད་སོགས་ཚེ་ཡི་དངོས་གྲུབ་སྩོལ། བཤེས་གཉེན་དྲེགས་པ་མཉམ་མེད་སྒམ་པོ་པ། སྒོམ་ཚུལ་ཤེས་རབ་བྱང་ཆུབ་བདུད་རྩིའི་ཞབས། འབྲི་གུང་གླིང་པ་དམ་ཆོས་གླིང་པ་ལ་སོགས། དད་སོགས་ཚེ་ཡི་དངོས་གྲུབ་སྩོལ། ཆོས་རྒྱལ་ཚུལ་ཁྲིམས་མཉམ་མེད་ལྷ་ལུང་། གདོང་ལེན་པ་དང་ཆོས་ཀྱི་དབང་ཕྱུག་ཞབས། སྐྱེ་དགུའི་འདྲེན་མཆོག་བྱང་ཆུབ་བཟང་པོ་སོགས། དད་སོགས་ཚེ་ཡི་དངོས་གྲུབ་སྩོལ། ཐམས་ཅད་མཁྱེན་པ་བཀྲ་ཤིས་རྣམ་རྒྱལ་ཞབས། བསོད་ནམས་ལྷ་དབང་དཔལ་ལྡན་རྒྱ་མཚོའི་སྒྲ། སྐྱེ་དགུའི་དབང་པོ་རྗེ་བཙུན་འཕྲིན་ལས་སོགས། དད་སོགས་ཚེ་ཡི་དངོས་གྲུབ་སྩོལ། ས་ཆེན་ཇི་ལྟར་འཇམ་དབྱངས་མཁྱེན་བརྩེའི་ཞབས། བསླབ་གསུམ་རྒྱ་མཚོའི་དབང་ཕྱུག་རབ་བརྟན་དང་། བསོད་ནམས་མཆོག་ལྡན་བསོད་ནམས་མཆོག་གྲུབ་ལ་སོགས། དད་སོགས་ཚེ་ཡི་དངོས་གྲུབ་སྩོལ། ཤེས་རབ་བྱམས་པ་སྨོན་ཆེན་གདན་ས་བ། ཀུན་དགའ་བློ་གྲོས་ཀུན་དགའ་བསྟན་འཛིན། ཀུན་དགའ་བསྟན་འཛིན་མཁྱེན་བརྩེའི་དབང་པོ་ལ་སོགས། དད་སོགས་ཚེ་ཡི་དངོས་གྲུབ་སྩོལ། བློ་གྲོས་རྒྱ་མཚོའི་བློ་གཏེར་དབང་པོའི་ཞབས། ཆོས་ཀྱི་ཉི་མ་གཞལ་མེད་སྙིང་པོ། རིགས་ཀུན་ཁྱབ་བདག་ཨཱ་ཡུར་བཛྲ་ལ་སོགས། དད་སོགས་ཚེ་ཡི་དངོས་གྲུབ་སྩོལ། རྒྱལ་བའི་ཡུམ་མཆོག་རྗེ་བཙུན་བཅོམ་ལྡན། ཡེ་ཤེས་འཁོར་ལོ་སྐུ་ཡི་སྣང་བརྙན་ནི། བློ་གསར་ཤར་བའི་མོས་ནས་ཇི་ལྟར། མི་འགལ་མཐར་ཕྱིན་འཆི་མེད་འགྲུབ་པར་ཤོག། སྙིང་དབུས་ཟླ་བའི་འཁོར་ལོ་ཡིད་འཕྲོག་བྱེད། འཆི་མེད་བདུད་རྩིའི་ཟིལ་དངར་འབབ་པ། ལུས་ཀུན་སྤྱོད་པའི་དག་པའི་དགའ་སྟོན་གྱིས། འཆི་མེད་ཚེ་ཡི་དངོས་གྲུབ་འགྲུབ་པར་ཤོག། འོད་ཟེར་འབྲུག་སྒྲ་ལྡན་པའི་གསུང་འཁོར་ནས། འོད་དཔག་བསམ་པའི་དཔག་བསམ་ཀུན་ཁྱབ་པ། ས་ཆེན་རྡོ་རྗེ་རང་བཞིན་བཀོད་པ། མི་མཐུན་ཕྱོགས་ལས་རྣམ་པར་རྒྱལ་བར་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བདེ་ཆེན་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ཨོཾ་བཛྲ་ཡཱ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་སྭ་བྷཱ་ཝ་ཤུདྡྷ། སྟོང་པའི་ངང་ལས་བྱུང་བའི་རིན་པོ་ཆེ་ལས་གྲུབ་པའི་གླུ་དབྱངས་ཤིང་རྒྱ་ཆེ་བའི་ནང་། རྣམ་རྟོག་གཞན་དབང་འོད་དུ་ཞུ་བ་ལས་བྱུང་བའི་སྣག་ཚ་ལས་གྲུབ་པའི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་མཆོག་ཞལ་ཟས་རོལ་མོ་ལ་སོགས་པ་གང་བཞེད་ཐོགས་པ་མེད་པ་ནམ་མཁའི་མཐའ་ཀླས་པར་གྱུར། ཨོཾ་བཛྲ་ཨ་ཏམ་ཨཱཿ། ཨོཾ་བཛྲ་པ་ཏམ་ཨཱཿ། ཨོཾ་བཛྲ་པུཥྤེ་ཨཱཿ། ཨོཾ་བཛྲ་དྷཱུ་པེ་ཨཱཿ། ཨོཾ་བཛྲ་ཨཱ་ལོ་ཀེ་ཨཱཿ། ཨོཾ་བཛྲ་གྷནྡྷེ་ཨཱཿ། ཨོཾ་བཛྲ་ནཻ་ཝི་དྱ་ཨཱཿ། ཨོཾ་བཛྲ་ཤབྡ་ཨཱཿ། བདག་དང་འགྲོ་བ་ཁམས་གསུམ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ། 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 དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་བདག་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། དགེ་འདུན་གྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བགྱི། དེའི་ཆེད་དུ་སེམས་བསྐྱེད་ཡིད་བཞིན་འཁོར་ལོའི་སྒོམ་བཟླས་ཉམས་སུ་བླང་བར་བགྱིའོ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བགྱི། དེའི་ཆེད་དུ་སེམས་བསྐྱེད་ཡིད་བཞིན་འཁོར་ལོའི་སྒོམ་བཟླས་ཉམས་སུ་བླང་བར་བགྱིའོ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བགྱི། དེའི་ཆེད་དུ་སེམས་བསྐྱེད་ཡིད་བཞིན་འཁོར་ལོའི་སྒོམ་བཟླས་ཉམས་སུ་བླང་བར་བགྱིའོ། རྗེ་བཙུན་མ་གསང་བའི་སྟོན་པ་ཟླ་བའི་དཀྱིལ་འཁོར་གྱི་གདན་དུ་ཏཱཾ་ཡིག་དཀར་པོ་དེ་ལས་འོད་ཟེར་འཕྲོས། རང་བཞིན་གྱིས་གནས་ནས་བཅོམ་ལྡན་འདས་མ་ལ་བླ་མ་འོད་དཔག་མེད་ཀྱིས་དབུར་བརྒྱན་པ། མདུན་གྱི་ནམ་མཁར་ཨོཾ་བཛྲ་སཾ་ན་མོ་གུ་རུ་བྷྱོ་ན་མ་ཨཱརྱ་ཏཱ་རེ་ས་བ་རི་ཝཱ་ར། མཎྜལ་བྷྱོ་བ་རི་ཝཱ་ར་ཨ་ཏམ་པ་དམ་པི་ཤི་དེ་ཨ་ལོ་ཀེ་ཀེ་ཏེ་ཏེ་ཏེ་ཤ་མ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱོད་པ་བརྒྱས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ ཐར་པ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པར་གྱུར་པ་སྟོང་པའི་ངང་ལས་པདྨ་ལས་པདྨ་དཀར་མོ་འདབ་མ་བརྒྱད་པའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་རང་གི་རྣམ་ཤེས་ཀྱི་ངོ་བོ་ཏཱྃ་དཀར་པོ་དེ་ལས་འོད་ཟེར་འཕྲོས། འཕགས་པ་མཆོད་སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས་རང་གི་རྗེ་བཙུན་མ་སྒྲོལ་མ་ཡིད་བཞིན་གྱི་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་ནོར་བུ་ཆུ་ཤེལ་དྲི་མ་མེད་པ་དང་ཞིང་འོད་འཕྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ་ལང་ཚོ་16་ལོན་པའི་ན་ཚོད་ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད་པ། གཡོན་པས་ཨུཏྤལ་དཀར་པོ་ཡུ་བ་མཐིང་སེར་གྱི་ཐུགས་ཀར་བཟུང་། འདབ་མ་གཉིས་ཀྱི་ཐད་ཀར་དུས་གསུམ་གྱི་སངས་རྒྱས་མཚོན་པའི་བརྡར་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས། སྤོས་ཀྱི་མེ་ཏོག་ཁ་བྱེ་བ། གཡས་དྲིལ་བུ་གཡོན་གང་བུས་བསྣམས་པ། གཡོན་པ་དབུ་སྐྲ་མཐོན་མཐིང་རལ་པའི་ཚུལ་དུ་བཏགས་པར་བྱས། ལྷུན་པོ་རིང་དུ་འཕྱང་བ་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཤམ་ཐབས། ཞབས་རྡོ་རྗེའི་སྐྱིལ་ཀྲུང་གིས་བཞུགས་པ། ཕྱག་རྒྱ་གི་དེ་རྣམས་ལ་སྤྱན་རེ་རེ་ལས་ཡེ་ཤེས་ཀྱི་སྤྱན་བདུན་མངའ་བ། ཟླ་བའི་རྒྱབ་གཡོགས་དང་འོད་པོ་ཆེ་དེའི་སྤྱི་བོར་ཧཱུྃ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ། དེ་ལས་འོད་ཟེར་འཕྲོས། རང་བཞིན་གྱི་གནས་ནས་རྗེ་བཙུན་མ་སྒྲོལ་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར། ཨོཾ་བཛྲ་ས་མ་ཡ་ཛཿཛཿ་ཧཱུྃ་པཾ་མི་གསུམ་མེད་པ་དེ་ལ་ཡང་དུ་ཐུགས་ཀྱི་ཧཱུྃ་ལས་འོད་འཕྲོས། དབང་གི་ལྷ་དེ་བཞིན་གཤེགས་པ་རིགས་ལྔ་འཁོར་དང་བཅས་པ། ཨོཾ་བཛྲ་ས་མ་ཡ་ཛཿ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བདག་ལ་མངོན་པར་དབང་བསྐུར་བར་སྩལ་དུ་གསོལ་ཞེས་གསོལ་བ་བཏབ་པས། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥིཀ་ཏ་ས་མ་ཡ་ཤྲཱི་ཡེ་ཧཱུྃ་ཞེས་གསུངས་ཤིང་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། སྒོ་མ་སྒྱུ་མ་ལྟར་གྱུར་ལ་མ་ཡ་ལུས་ལ་འོད་དཔག་མེད་ཀྱི་དབུ་རུ་བསྐྱེད། ཨོཾ་ཨ་ཡ་ཏ་རེ་སརྦ་རེ་ཨ་ཀ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། པ་ཏ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། བི་པི་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། དྷི་པི་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཨ་ལོ་ཀེ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། གནྡྷེ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ནི་བུདྡྷེ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། ཤབྡ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུ་ཏཱ་ར་ཡེ་ཅི་ཀེ་སྒྲོལ། ཏུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེང་དུ། རྡོ་རྗེ་སྐྱིལ་ཀྲུང་ཕྱེད་མཛད། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདངས་དཀར་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། ཨུཏྤལ་བསྣམས་ལ་ཕྱག་འཚལ་ལོ། 16་ལོ་ལོན་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། འདོད་ཆེན་ཀུན་ནས་འཆང་བའི་ཡུམ། འཕགས་མ་སྒྲོལ་མར་ཕྱག་འཚལ་ལོ། འཁོར་ལོ་དཀར་པོ་འོད་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། རང་གི་སྙིང་གར་ཟླ་ བའི་རང་བཞིན་གྱི་འཁོར་ལོ་དཀར་པོ་རྩིབས་བརྒྱད་པ་ལྟེ་བའི་དབུས་མ་ན་མེ་ཏོག་ལྟེ་བར་ཟླ་ཉི་དཀར་པོ་དེ་ཡི་ མཐའ་སྐོར་དུ་མ་མ་ཨ་ཡུར་པི་ནེ་ཛྙཱ་ན་ཀུ་སུ་མ་ཀུ་རུ་ཞེས་པས་བསྐོར་བ་དེ་ཡི་མདུན་དུ་ཨོཾ་རྒྱབ་ཏུ་ཧཱུྃ། རྩིབས་བརྒྱད་ལ་མདུན་ནས་བརྩམས་ཏེ་གཡས་སྐོར་དུ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ནང་མ་ལ་ཨ་ཨི་ཨུ་རི་རི་ཨེ་ཨོ་ཨང་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཀ་ཁ་ག་ང་ས་ས་ཟ་ཛ་ཊ་ཊ་ཌ་ཌ་ཎ་ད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 ་ན་པ་པ་བ་བ་ པ་མ་ཡིན་རང་ལ་ཤེས་པ་ས་ཁྱ་ཞེས་པ་ཡི་བར་དུ་ཡོད་པ་དེ་ཡང་ཕྱི་རོལ་གྱི་མངོན་གྱུར་ལ་ཀ་ཀ་ཀ་ནི་རེ་ཏེ་ཏེ་ཏེ་ཁེ་ཏ་ཏ་ཏ་ཀ་ཏ་ཡ་བ་ཏ་ཏེ་ཤ་ཙ་ཡོ་ནི་རོ་དྷ་ཨེ་ཝཾ་པ་དེ་མ་ཧཱ་ཤར་མ་ན་ཞེས་པ་ཡི་བར་དུ་ཡོད་པ་དེ་ཡང་ཕྱི་རོལ་གྱི་མངོན་གྱུར་ལ་རྡོ་རྗེ་མུན་པའི་ཕྲེང་བས་བསྐོར་བ་དེ་ཡང་ཕྱི་རོལ་དུ་འོད་ཟེར་སྣ་ལྔའི་ཕྲེང་བ་ཡི་བར་དུ་ཡོད་པར་འགྱུར་རོ། སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་གཅིག་ཕྱག་གཉིས། གསེར་གྱི་བུམ་པ་འཆི་མེད་བདུད་རྩིའི་ཆུ་རྒྱུན་གྱིས་གང་བ་མཉམ་གཞག་གི་སྟེང་ན་འཛིན་པ་ད་ལྟ་རིན་པོ་ཆེའི་གདན་གྱི་སྟེང་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་རང་གི་ཕྱི་རོལ་དུ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་སྦུབས་ཆེན་ཞགས་པས་ཁ་སྦྱར་བ་ལྟ་བུ་གཡས་སྐོར་དུ་བསྐོར་བ་མེ་དཔུང་འབར་ཞིང་འཁྲུགས་པའི་གདོན་བགེགས་གནོད་བྱེད་ཐམས་ཅད་བྱ་སྒྲོ་གར་གྱི་སོ་མ་དུ་བབས་པ་ལྟར་གཞོབ་ཐུལ་དུ་བསྲེགས་པར་གྱུར། ཡང་སྙིང་གའི་ཏཱཾ་ཡིག་སྔགས་ཕྲེང་དང་བཅས་པ་འོད་ཟེར་དཀར་པོ་ཟླ་བ་སྟོང་དུས་གཅིག་ཏུ་ཤར་བ་ལྟ་བུའི་འཕྲོས། ལུས་ཀྱི་ནང་ཐམས་ཅད་གང་བས་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག། བ་སྤུའི་བུ་ག་ནས་ཕྱིར་ཐོན། སྒོ་རུ་ཕྱི་རོལ་འདོམ་གང་ཙམ་དུ་འོད་དཀར་པོའི་གུར་ཁང་དུ་གྱུར། ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་སེར་སིམ་གསེར་ཞུན་མ་ལྟ་བུའི་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། ཚེ་དང་བསོད་ནམས་དང་ཡེ་ཤེས་ཐམས་ཅད་རྒྱས་པར་བྱས། བ་སྤུའི་བུ་ག་ནས་ཕྱིར་ཐོན། འོད་དཀར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་འོད་སེར་པོའི་གུར་ཁང་དུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་བྱི་རུའི་མདོག་ལྟ་བུའི་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། དེ་ཡི་གནོད་བྱེད་ཐམས་ཅད་དབང་དུ་བསྡུས། བ་སྤུའི་བུ་ག་ནས་ཕྱིར་ཐོན། འོད་སེར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་འོད་དམར་པོའི་གུར་ཁང་དུ་གྱུར། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱིར་ཐོན། འོད་དམར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་མཐིང་གའི་གུར་ཁང་དུ་གྱུར། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་ལྗང་གུ་མར་གྱི་ཞུན་མའི་མདོག་ལྟ་བུའི་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་ཅིག་ཅར་དུ་གྲུབ་པར་བྱས། བ་སྤུའི་བུ་ག་ནས་ཕྱིར་ཐོན། འོད་མཐིང་གའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་ལྗང་གུའི་གུར་ཁང་དུ་གྱུར། ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། ལུས་ཀྱི་ནང་ཐམས་ཅད་གང་། དངོས་གྲུབ་ཐམས་ཅད་བརྟན་པར་བྱས། བ་སྤུའི་བུ་ག་ནས་ཕྱིར་ཐོན། འོད་ལྗང་གུའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་མཐིང་གའི་གུར་ཁང་དུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་བརྟན་པར་བྱས། འོད་ཀྱི་གུར་ཁང་དྲུག་པོ་ཐམས་ཅད་ཀྱང་དབྱིབས་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་གཅིག་ཏུ་གྱུར། སྲ་ཞིང་མཁྲེགས་པ་བསྐལ་པའི་རླུང་གིས་ཀྱང་གཞིག་པར་མི་ནུས་པ། བར་མཚམས་ཐམས་ཅད་ཨུཏྤལ་སྔོན་པོ་མེ་ཏོག་ཁ་ཕྱེ་མ་ཐག་པ་སྲ་ཞིང་མཉེན་ལྕུག་དང་ལྡན་པའི་བིང་ལོང་ལོང་གིས་གཏམས་པ། ཚེ་དཔག་མེད་ཀྱི་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པས་བསྡུས་ཏེ་རང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་རྒྱུན་དུ་མཆོད་ཅིང་ཁ་ནས་ལུད་པས་རང་གི་སྤྱི་བོའི་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་བས་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པར་གྱུར། ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལས་ཀྱང་འཆི་མེད་བདུད་རྩིའི་ཟིལ་དངར་གྱི་རྒྱུན་དང་འོད་ཟེར་སྔགས་ཀྱི་ཕྲེང་བ་ཚོགས་དཔག་ཏུ་མེད་པ་འཕྲོས། རང་གི་ལུས་ཀྱི་ཆུ་ཀུན་ནས་བཏུང་བ། མི་འགྱུར་ཡོན་ཏན་དེ་འདྲའི་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་ཞིང་དག། འཆི་མེད་ཚེ་ཡི་དངོས་གྲུབ་ཐོབ། ལུས་ཀྱི་བ་སྤུའི་བུ་ག་ཚུན་ཚོད་ཀྱང་བདུད་རྩིའི་ཟིལ་པ་གྲངས་མེད་རེ་ཡོད་པར་གྱུར། མ་རེ་ཏ་རེ་ས་ག་རེ་ བ་ར་ཨ་གམ་པྲ་ཏི་ཙཱ་ཡ་སྭཱ་ཧཱ། པ་དམ་པྲ་ཏི་ཙཱ་ཡ་སྭཱ་ཧཱ། པུཥྤེ་པྲ་ཏི་ཙཱ་ཡ་སྭཱ་ཧཱ། དྷཱུ་པེ་པྲ་ཏི་ཙཱ་ཡ་སྭཱ་ཧཱ། ཨཱ་ལོ་ཀེ་པྲ་ཏཱི་ཙྪ་སྭཱ་ཧཱ། གནྡྷེ་པྲ་ཏཱི་ཙྪ་སྭཱ་ཧཱ། ནིརྠ་པྲ་ཏཱི་ཙྪ་སྭཱ་ཧཱ། ཤབྡ་པྲ་ཏཱི་ཙྪ་སྭཱ་ཧཱ། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུཏྟཱ་རེ། འཇིག་རྟེན་དུ་རེ་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱིས་དེ་སྟེང་དུ། རྡོ་རྗེ་སྐྱིལ་ཀྲུང་བཅས་མཛད་མ། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདངས་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་མ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། ཨུཏྤལ་བསྣམས་ལ་ཕྱག་འཚལ་ལོ། 16་ལོ་ལོན་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡིས་མཚན། རིན་ཆེན་ཀུན་ནས་འཆང་བའི་ཡུམ། འཕགས་མ་སྒྲོལ་མར་ཕྱག་འཚལ་ལོ། འཁོར་ལོ་དཀར་པོ་འོད་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ། འཁོར་ལོ་ཅན་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་མས་བདག་དང་སེམས་ཅན་ཐམས་ཅད་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨ་ཨི་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་ཀ་ཁ་ག་གྷ་ང་ས་ཛ་ཛྷ་ཛྷ་ཉ་ཏྲ་ཏྲ་ར་ར་ན་ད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 ་པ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 ་ཡ་ར་ར་ལ་ཝ་ཅ་ག་ཛ་ཇ་ཡེ་ཏྲ་མེ་ཏེ་པར་པ་ཝེ་ཏེ་ཏེ་མི་ན་ད་ད་ག་ད་ཡ་བ་ད་ཏེ་ཆེན་ས་ཡོ་ར་ཏེ་ཨམ་པ་ཏེ་མ་ཤ་ར་མ་ན་པ་ཛ་ཛ་ས་མ་ཡ་མ་ཏ་པ་ལ་མི་ཛ་ས་ཏེ་མ་ན་ཏེ་ཤ་ཏེ་མེ་པ་བ་སུ་ཏེ་ཀ་མེ་པ་བ་ཨ་ན་ར་ཏ་མེ་པ་བ་སུ་ཏེ་ཀ་མེ་པ་བ་ས་སུ་ཏེ་མེ་ཏེ་ཨ་སི། སིམ་ཇི་རི་ཡོ་གུ་རུ་མ་ཨོ་པ་པ་ས་ཏ་ཏ་ཀ་ཏ་པ་ན་མ་ཏེ་ཏེ་ཇི་རི་པ་མ་ས་མ་ཡ་ས་ཏོ་ཨ་ཨི་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་ཀ་ཁ་ག་གྷ་ང་ས་ཛ་ཛྷ་ཛྷ་ཉ་ཏྲ་ཏྲ་ར་ར་ན་ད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 ་ན་པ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 ་མ་ཡ་ར་ལ་ཝ་ཤ་ཀ་ས་ཆ་ཡེ་ཏྲ་མེ་ཏེ་པ་པ་ཡེ་ཏེ་ཏེ་ཤ་ན་ཨ་ཡ་བ་ད་ཏེ་ཤ་ས་ཡོ་ར་ཏེ་ཨམ་པ་ཏེ་མ་ཤ་མ་ན་པ་ཛ་ས་ས་མ་ཡ་མ་ན་པ་ལ་ཡ་ཏེ་ས་ཏ་ཏ་མེ་ཏེ་པ་ཤི་ཏ་ཏ་མེ་པ་སུ་ཤ་ཡ་མེ་མ་ཨ་མེ་ར་ཏ་མེ་པ་སུ་ཤ་ཡ་མེ་པ་ས་ར་བ་སི་ཏེ་མེ་མ་ཡ་ས་མ་ཀ་ར་སུ་ཅ་ཏི་ཏི་ཏམ་ཤི་རི་ཡ་གུ་རུ་གུ་རུ་མ་ཨོ་པ་ཀ་ས་ཏ་ཏ་ཀ་ཏ་ཏ་ཀ་མ་མེ་པ་ཏ་ཏ་ཇི་རི་པ་མ་ས་མ་ཡ་ས་ཏོ་ཨ་ཨི་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་ཀ་ཁ་ག་གྷ་ང་ཛ་ཛྷ་ཛ་ཏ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 ་པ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 ་ཡ་ར་ལ་ཝ་ཤ་ཀ་ཙ་ཀྱ་ཡེ་ཏྲ་མེ་ཏེ་པ་པ་ཡེ་ཏེ་ཏེ་ཏེ་ན་ཏ་ཨ་ཡ་བ་ཏ་ཏེ་ཤ་ས་ཡོ་ར་ཏེ་ཨམ་པ་ཏེ་མ་ཤ་ར་མ་ན་པ་ཛ་ས་ས་ས་ཏེ་ན་མ་ཏེ་ཏྲ་ཏེ་མེ་མ་སུ་ཀ་ཡ་མེ་མ་ཨ་ན་ར་ཏ་མེ་པ་སུ་ཀ་ཡ་མེ་མ་ས་བ་སི་ཏེ་མེ་ན་ཡ་ས་བ་མ་སུ་ཅ་མེ་ཏེ་ཏམ་ཤི་རི་ཡ་གུ་རུ་མ་ཨ་ཧ་ས་ར་ཏ་ཏ་ཀ་ཏ་པ་ཅ་ན་མ་ན་ཅོ་ཏེ་ཇི་རི་པ་མ་ས་མ་ཡ་ས་ཏོ། ཐུགས་ཀྱི་དམ་ཡེ་འོད་ཟེར་འཕྲོས། སྣོད་བཅུད་ཐམས་ཅད་ལ་ཕོག་པས། དེ་རྣམས་འོད་དུ་ཞུ་ནས་འོད་ཕྱི་ཡི་གུར་ཁང་ལ་ཐིམ། དེ་འོད་ལྗང་གུའི་གུར་ཁང་ལ་ཐིམ། དེ་འོད་མཐིང་གི་གུར་ཁང་ལ་ཐིམ། དེ་འོད་དམར་པོའི་གུར་ཁང་ལ་ཐིམ། དེ་འོད་སེར་པོའི་གུར་ཁང་ལ་ཐིམ། དེ་འོད་དཀར་པོའི་གུར་ཁང་ལ་ཐིམ། དེ་འོད་འཁོར་ལོའི་གུར་ཁང་ལ་ཐིམ། དེ་རང་རྗེ་བཙུན་མ་གསལ་བ་ལ་ཐིམ། དེ་ཐུགས་ཀྱི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལ་ཐིམ། དེ་ཏཱཾ་ཡིག་ལ་ཐིམ། དེ་ཁོག་པ་མགོ་བོ་ལ་ཐིམ། མགོ་བོ་ཟླ་ཚེས་ལ་ཐིམ། ཟླ་ཚེས་ཐིག་ལེ་ལ་ཐིམ། ཐིག་ལེ་ནཱ་ད་ལ་ཐིམ། ནཱ་ད་ཡང་མི་དམིགས་པའི་སྟོང་པ་ཉིད་ཀྱི་ངང་དུ་གྱུར། ཨོཾ་བཛྲ་ཡ་ཀྱ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་སྭ་བྷཱ་ཝ་ཤུདྡྷ། སྟོང་པའི་ངང་ལས་པདྨ་དཀར་པོ་འདབ་མ་བརྒྱད་པའི་སྟེང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཏཱཾ་ཡིག་དཀར་པོ་དེ་ལས་འོད་ཟེར་འཕྲོས། འཕགས་པ་མཆོད་སེམས་ཅན་གྱི་དོན་བྱས་ཚུལ་ཡོངས་སུ་གྱུར་པ། རྗེ་བཙུན་མ་ཡེ་ཤེས་ཀྱི་འཁོར་ལོ། འགྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ་ལང་ཚོ་16་ལོན་པའི་ན། ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཚན་པ། གཡོན་པས་ཨུཏྤ་ལ། ཡུ་བ་མཐེབ་སྲིན་གྱིས་ཐུགས་ཀར་བཟུང་བའི་འདབ་མ་གཉིས་ཀྱི་ལྟེ་བར་དུས་གསུམ་གྱི་སངས་རྒྱས་མཚོན་པའི་རྩ་བ་བཞི་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་སུ་མེ་ཏོག་པདྨ་བྱེ་བ་ལས་གྱུར་པའི་པདྨ་རྣམ་པར་གཡོ་བ་མཛད་པའི་གནས་རབ་པའི་ཟུར་ཕུད་རྟག་པར་ཅན་གྱི་ལྷུན་པོ་རབ་ཏུ་ཆེ། རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱིས་སྟོད་གཡོགས། དར་དམར་པོའི་ཤམ་ཐབས་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཕྱག་ཞབས་ཀྱི་མཐིལ་རྣམས་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་བདུན་མངའ། ཟླ་བའི་རྒྱབ་ཡོལ་ལྟ་བུས་བསྐོར་བྱས་ཏེ། སྤྱི་བོར་ཨོཾ་མགྲིན་པར་ཐུགས་ཀར་ཧཱུྃ། དེ་ལས་འོད་ཟེར་འཕྲོས་པས་རང་བཞིན་གྱིས་གནས་ནས་རྗེ་བཙུན་མ་སྒྲོལ་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ། ཨོཾ་བཛྲ་ས་མ་ཛཿ། མ་ལུས་སེམས་ཅན་ ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་སྐུ་མཆེད་གནས་འདིར་གཤེགས་སུ་གསོལ། ཕྱོགས་ལས་བསྐལ་པ་གྲངས་མེད་དུ་མ་རུ། འགྲོ་ལ་བརྩེ་ཕྱིར་ཐུགས་རྗེས་རྣམ་སྦྱངས་ཤིང་། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པའི། དགྱེས་བཞིན་འགྲོ་དོན་མཛད་དོན་དེ་ལགས་ན། བདེ་གཤེགས་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས། རྫུ་འཕྲུལ་བྱིན་རླབས་སྣ་ཚོགས་སྟོན་མཛད་ཅིང་། མཐའ་ཡས་སེམས་ཅན་ཚོགས་རྣམས་བསྒྲལ་བའི་ཕྱིར། ཡང་དག་འཁོར་དང་བཅས་རྣམས་གཤེགས་སུ་གསོལ། ཨོཾ་ཨཱརྱ་ཀ་ར་སརྦ་ལོ་ཀ་ཨེ་ཡ་ཧི། བཅོམ་ལྡན་འདས་ནི་བྱོན་པ་ལེགས། བདག་ཅག་བསོད་ནམས་དགའ་བ་ལྡན། བདག་གི་མཆོད་ཡོན་བཞེས་ནས་ཀྱང་། འགྲོ་ལ་དགོངས་བཞེད་གནང་བར་མཛོད། བདེ་བར་གཤེགས་སོ་བཅོམ་ལྡན་འདས། ཚུལ་བཞིན་བགྱིས་ནས་བཞུགས་སུ་གསོལ། བདག་གི་མཆོད་ཡོན་བཞེས་ནས་ཀྱང་། འདི་ཉིད་དུ་ནི་བཞུགས་སུ་གསོལ། ཨོཾ་སརྦ་ག་ཏ་ཐཱ་ག་ག་ཏ་ས་མ་ཡེ་ཧཱུྃ་སྭཱ་ཧཱ། ཇི་ལྟར་གདམས་པ་ཙམ་གྱིས་ནི། ལྷ་རྣམས་ཀྱི་ནི་ཁྲུས་གསོལ་ལྟར། ང་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་དབང་བསྐུར་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡ་ཧཱུྃ། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། མི་དགེ་ཚུལ་ཁྲིམས་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་བགྱིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ཨོཾ་པདྨ་ཀ་མ་ལ་ཡ་དྷ་མ། དཱི་པཾ་བཛྲ་དཱི་པཾ་བཛྲ་ཨཱ་ལོ་ཀྱཾ་བཛྲ་གིན། ཨོཾ་བཛྲ་ནི་བི་དེ་ཨོཾ་བཛྲ་ཨ་བུ་ཤ་བཛྲ་ཨོཾ་བཛྲ་པ་ཤ་ཨོཾ་བཛྲ་ས་པ་ར་ཨོཾ་བཛྲ་ཨ་བྷི་ཥ་ཡ་ཨཱཿ། ལ་ཡ། ཐུགས་ཀྱི་ཧཱུྃ་ལས་འོད་འཕྲོས། དབང་གི་ལྷ་དེ་བཞིན་གཤེགས་པ་རིགས་ལྔ་འཁོར་དང་བཅས་པ། ཨོཾ་བཛྲ་ས་མ་ཛཿ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་མངོན་པར་དབང་བསྐུར་བ་སྩལ་དུ་གསོལ། ཞེས་གསོལ་བ་བཏབ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཡེ་ཧཱུྃ། ཞེས་གསུངས་ཤིང་བུམ་པའི་ཆུས་སྤྱི་བོ་ནས་དབང་བསྐུར། སྐུ་གང་དྲི་མ་དག་ཆུ་ལྷག་མ་ཡང་ལུས་པ་ལས་འོད་དཔག་མེད་ཀྱི་འོད་ཀྱིས། ཨོཾ་ཨཱརྱ་ཏཱ་རེ་སརྦ་རེ་ཝ་ཨ་ཀཾ་པྲ་ཏཱི་ཙྪ་སྭཱ་ཧཱ། པ་དཾ་པྲ་ཏཱི་ཙྪ་སྭཱ་ཧཱ། བུཥྤེ་པྲ་ཏཱི་ཙྪ་སྭཱ་ཧཱ། དཱི་པེ་པྲ་ཏཱི་ཙྪ་སྭཱ་ཧཱ། ཨཱ་ལོ་ཀེ་པྲ་ཏཱི་ཙྪ་སྭཱ་ཧཱ། གནྡྷེ་པྲ་ཏཱི་ཙྪ་སྭཱ་ཧཱ། ནི་བི་དེ་པྲ་ཏཱི་ཙྪ་སྭཱ་ཧཱ། ཤབྡ་པྲ་ཏཱི་ཙྪ་སྭཱ་ཧཱ། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུ་ཏཱ་ར་ཡེ་ཇི་སྐད། ཏུ་རེ་ན་བ་རྣམས་ལས་གྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། མདུན་བསྐྱེད་ཀྱི་ཐུགས་ཀར་ཟླ་བའི་རང་བཞིན་གྱི་འཁོར་ལོ་དཀར་པོ་རྩིབས་བརྒྱད་མུ་ཁྱུད་ལྔ་དང་ལྡན་པའི་ལྟེ་བར་ཏཱཾ་ཡིག་དཀར་པོ་དེའི་མཐའ་སྐོར་དུ་མ་ཨ་ཡུ་པི་ནེ་ཉ་ལ་ཀུ་ཅན་གུ་རུ་ཞེས་པས་བསྐོར་བ་དེའི་མདུན་དུ་ཨོཾ་རྒྱབ་ཏུ་རྩིབས་བརྒྱད་ལ་མདུན་ནས་བརྩམས་ཏེ་གཡས་སྐོར་དུ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ནང་མ་ལ་ཨ་ཨི་ཨུ་ལི་ལི་ལེ་ཨེ་ཨང་ཨ་ཞེས་པ་གཡོན་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཀ་ཁ་ག་གྷ་ང་ཙ་ས་ཛ་ད་ན་ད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 ་ན་པ་པ་བ་བ་མ་ཡ་ར་ལ་བ་ཤ་ཀ་ས་ཁྱ་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ནུ་ཏེ་ནེ་ཏྲ་ཏ་ཏ་ཨ་ཡ་བ་ད་ཏེ་ཤཱན་ཙ་ཡོ་ནི་རོ་དྷ་ཨེ་ཝཾ་པ་དེ་མ་ཤར་མ་ན་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་རྡོ་རྗེ་སྔོན་པོའི་ཕྲེང་བས་བསྐོར་བ་དེའི་ཕྱི་རོལ་དུ་འོད་ཟེར་སྣ་ལྔའི་ཕྲེང་བ་གཡས་སྐོར་དུ་ཡོད་པར་གྱུར། དེ་ལས་འོད་ཟེར་འཕྲོས་པས་བདག་དང་སེམས་ཅན་ཐམས་ཅད་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་ཞི་བར་བྱས། ཚེ་དང་བསོད་ནམས་ཡེ་ཤེས་ལ་སོགས་པ་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་གྱུར། ཀྲིམ་གུ་རུ་སྭཱ་ཧཱ། མགོན་པོ་ཚེ་དང་ཡེ་ཤེས་ཀྱི་སྐུ་ནམ་མཁའ་མ་གང་བའི་མདངས་ཆགས་པ། ཕྱག་གཅིག་ཕྱག་གཉིས་ཀྱི་གསེར་གྱི་བུམ་པ། འཆི་མེད་བདུད་རྩིའི་ཆུ་རྒྱུན་གྱིས་གང་བ། མཉམ་གཞག་གི་སྟེང་ན་འཛིན་པ། དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ་དེའི་ཐུགས་ཀྱི་ཧྲཱིཿ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཡེ་ཤེས་ཐམས་ཅད་འོད་ཟེར་གྱི་རྣམ་པས་བསྡུས་ཏེ་ཕྱག་གི་བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་བྱོ་ཞིང་ཁ་ནས་ལུད་པ་དང་རྗེ་བཙུན་མའི་ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ནས་འཆི་མེད་བདུད་རྩིའི་ཟེགས་མ་གི་རྒྱུན་དང་འོད་ཟེར་དཀར་པོ་སྔགས་ཀྱི་སྒྲ་སྒྲོག་པའི་ཚོགས་དཔག་ཏུ་མེད་པ་འཕྲོས། རང་གི་བསྒྲུབ་བྱའི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་བས་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་བག་ཆགས་དང་བཅས་པ་ཐམས་ཅད་སྦྱངས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ། ལུས་ཀྱི་བ་སྤུའི་བུ་ག་ཚུན་ཆད་ཀྱང་བདུད་རྩིའི་ཟེགས་མ་གྲངས་མེད་རེ་ཡོད་པར། སོ། ཨ་ཨི་ཨུ་རི་རེ་རི་ལེ་ཨེ་ཨོ་ཨ་ཀ་ཁ་ག་ང་ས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 ་ཏུ་ཏ་ཉ་ཏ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 ་མ་པ་པ་མ་ནི་ཡ་ར་ལ་བ་ཤ་ཀ་ས་ཀྱ་མེ་མེ་ཏི་མ་པ་བ་ཡི་ཏི་ཏི་ཤ་ཏ་ཏ་ཨ་ཡ་བ་ཏ་ཏེ་ཆན་ཏ་ཡོ་ར་ཏེ་ཨོ་མ་ཏི་མ་ཤ་ར་མ་ན་མ་ཀ་ས་ས་ས་མ་ན་མ་ལ་ཡ་ཏ་ས་ཏ་ཏི་ན་མ་ཏི་ཤ་ཤ་མི་ཏོ་བ་སུ་ཏོ་ཤ་ཡ་མི་ཏོ་ཨ་ན་ར་ཏ་མི་ཏོ་བ་སུ་ཏོ་ཤ་ཡ་མི་ཏོ་བ་ས་ར་སི་ཏི་ནི་ཀ་ན་ཡ་ཅ་ས་བ་ཀ་ན་སུ་ཅ་ཅི་ཏ་ཤ་ཡ་མ་ཏོ་བ་ས་ཏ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 ་མ་ས་མ་ཡ་ས་ཏོ་ཨ་ཨི་ཨུ་རི་རེ་རི་ལེ་ཨེ་ཨོ་ཨ་ང་ཨ་ཀ་ཁ་ག་ང་ས་ས་སུ་ཏོ་ཉ་ཏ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 ་མ་པ་པ་མ་ཡ་ར་ལ་བ་ཤ་ཀ་ས་ཀྱ་ཡེ་ཏ་མ་ཏ་པ་པ་བ་ཡ་ཏི་ཏ་ཨ་ཡ་བ་ཏ་ཏེ་ཤམ་ཙ་ཡོ་ར་ཏེ་ཨམ་པ་ཏེ་མ་ཤ་ར་མ་ནམ་པ་ས་ས་ས་མ་ཡ་མ་ན་མ་ལ་ཡ་མ་ཏ་ས་ཏ་ཏེ་ནམ་ཤ་ཤ་ཏ་སུ་ས་ཁ་ཡ་མེ་མ་བ་ཨ་ན་མེ་མ་བ་སུ་ཁ་ཡ་མེ་མ་བ་ས་སི་མེ་ན་ས་ཏེ་ཅི་རེ་ཡ་ཀུ་རོ་ང་ཨོ་པ་པ་ས་ཏ་ཏ་པ་ཏ་པ་ཏ་མ་མ་ཏ་ཏ་མ་མ་ས་མ་ཡ་ས་ཏོ་ཨ་ཨི་ཨུ་རི་རེ་རི་ལེ་ཨེ་ཨོ་ཨ་ང་ཨ་ཡ་ཀ་ཁ་ག་ཅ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 ་ཏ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 ་ན་ཏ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 ་ན་པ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 ་མ་ཡ་ར་ལ་བ་ཤ་ཀ་ས་ཀྱ་ཡེ་ཏ་པེ་ཏ་པ་པ་བ་ཡ་ཏི་ཏི་ཀ་ན་ཏ་ཏ་ཀ་ཨ་ཡ་བ་ཏ་ཏེ་ཤན་ཙ་ཡོ་ར་ཏེ་ཨམ་པ་ཏེ་མ་ཤ་ར་མ་ན་ཀ་ས་ས་ས་མ་ཡ་མ་ན་པ་ལ་ཡ་མེ་ས་ཏ་ཏེ་ན་མ་ཤ་ཏ་ཏ་སུ་ཁ་ཡ་མེ་མ་བ་ཨ་ན་ར་ཏ་མེ་མ་བ་སུ་ཁ་ཡ་མེ་མ་བ་ས་ཏ་ཏེ་ས་ཀ་མ་ཏ་ཏེ་ཏེ་ཏེ་ཅི་རེ་ཀུ་རོ་ང་ཨོ་མ་ཀ་ས་ཏ་ཏ་ཀ་ཏ་ཀ་ཏ་མ་མ་ཤ་ཏ་ཏེ་རེ་མ་ས་མ་ཡ་ས་ཏོ་ཨ། བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་དངོས། རབ་དཀར་ཞལ་གཅིག་ཕྱག་གཉིས་སྤྱན་བདུན་མ། མགྱོགས་མྱུར་འཁོར་བ་རྣམས་ལ་མཆོད་པ་ཕུལ། སྭ་བྷཱ་ཝ་ཤུདྡྷ། སྟོང་པའི་ངང་ལས་ཧཱུྃ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧྲཱིཿ་ལས་རིན་པོ་ཆེ་ཡི་བུམ་པ་ཡངས་ཤིང་རྒྱ་ཆེ་ལྟོ་བ་བདེ་བ་ཞབས་10་པ་མགྲིན་པ་དཔྲལ་བ་ཁ་དབྱེ་བ་བཅུ་འཆང་བ་ལྷ་རྫས་ཀྱི་གོས་ཀྱིས་མགུལ་བ་བཅིངས་ཤིང་དཔག་བསམ་གྱི་ཤིང་གིས་ཁ་བརྒྱན་པ་ནང་ཆུ་དང་བཅུད་སྣ་ཚོགས་ཀྱི་རིགས་སུ་དང་། དབུས་སུ་ཧཱུྃ་ལས་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་པདྨ་དཀར་པོ་དེ་ལས་འོད་ཟེར་འཕྲོས་འཕགས་པ་མཆོད་སེམས་ཅན་གྱི་དོན་བྱས་སེམས་ཅན་ཡོངས་སུ་གྱུར་པ། རྗེ་བཙུན་མ་སྒྲོལ་མ་ཡིད་བཞིན་གྱི་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་སྔོན་པོ་ཆུ་ཤེལ་དྲི་མ་མེད་པ་དྭངས་ཤིང་འོད་འཕྲོ་བ་ཞལ་གཅིག་ཕྱག་གཉིས་སྤྱན་གསུམ་དང་ལྡན་པ་ལང་ཚོ་16་ལོན་པའི་ན་ཚོད་ཅན་ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ་མཛད་པ། གཡོན་པས་ཨུཏྤལ་དཀར་པོའི་ཡུ་བ་མཐེབ་སྲིན་གྱིས་ཐུགས་ཀར་བཟུང་བའི་འདབ་མ་གཉིས་ཀྱི་ཐད་ཀར་དུས་གསུམ་གྱི་སངས་རྒྱས་མཚོན་པའི་བརྡར་རྩ་བ་གཅིག་ལ་རྩེ་མོ་གསུམ་དུ་གྱེས་པའི་དབུས་ཀྱི་མེ་ཏོག་ཁ་བྱེ་བ། གཡས་དྲིལ་བུ་གཡོན་གང་པོའི་རྣམ་པ་ཡོད་པ། དབུ་སྐྲ་མཐོན་མཐིང་རལ་པའི་ཟར་བུ་ལྟ་བུར་ཅན་ཞིང་ལན་བུ་རིང་དུ་འཕྱང་བ། རིན་པོ་ཆེ་ཡི་རྒྱན་སྣ་ཚོགས་ཀྱིས་བརྒྱན་པ། དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཤམ་ཐབས་ཅན། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་ ནས་ཞུའོ། ཕྱག་ཞབས་ཀྱི་རྟེན་རྣམས་ལ་སྤྱན་རེ་རེ་སྟེ་ཡེ་ཤེས་ཀྱི་སྤྱན་ལྡན་མངའ་བ་ཟླ་བའི་རྒྱབ་ཡོལ་དང་འོད་སྐོར་ཅན་དེའི་སྤྱི་བོར་ཨོཾ་མགྲིན་པར་ཨཱཿ་ཐུགས་ཀར་འོད་ཟེར་འཕྲོས་པས་རང་བཞིན་གྱི་གནས་ནས་རྗེ་བཙུན་མ་སྒྲོལ་མ་དཀར་མོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར། ཨོཾ་བཛྲ་ས་མ་ཛཿཛཿ་ཧོཿ་པདྨ་གཉིས་སུ་མེད་པའི་གདན་ལ་ཡང་ཐུགས་ཀྱི་ཧཱུྃ་ལས་འོད་ཟེར་འཕྲོས་པས་མ་ལ་དེ་བཞིན་གཤེགས་པ་རིགས་ལྔ་འཁོར་དང་བཅས། ཨོཾ་བཛྲ་ས་མ་ཛཿ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ་མངོན་པར་དབང་བསྐུར་བར་སྩལ་དུ་གསོལ་ཞེས་གསོལ་བ་བཏབ་པས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥེ་ཀ་ཏ་ས་མ་ཡ་ཤྲཱི་ཧཱུྃ་ཞེས་གསུངས་ཤིང་བུམ་པའི་ཆུ་སྤྱི་བོ་ནས་བླངས་ཏེ་སྐུ་གང་དྲི་མ་དག་ཆུ་ལ་མ་ཡ་ལུས་པ་ནི་འོད་དཔག་མེད་ཀྱི་འོད་ཀྱིས་ཨཱརྱ་ཏེ་སརྦ་པ་རི་ཝཱ་ར་ཨ་ཀ་པྲ་ཏཱི་ཙྪ་སྭཱ་ཧཱ། ཨཱརྱ་ཏེ་སརྦ་པ་རི་ཝཱ་ར་བྷ་ཝ་ཏ་པྲ་ཏཱི་ཙྪ་སྭཱ་ཧཱ། ཨཱརྱ་ཏེ་སརྦ་པ་རི་ཝཱ་ར་བུདྡྷེ་པྲ་ཏཱི་ཙྪ་སྭཱ་ཧཱ། ཨཱརྱ་ཏེ་སརྦ་པ་རི་ཝཱ་ར་དཱི་པེ་པྲ་ཏཱི་ཙྪ་སྭཱ་ཧཱ། ཨཱརྱ་ཏེ་སརྦ་པ་རི་ཝཱ་ར་ཨ་ལོ་ཀེ་པྲ་ཏཱི་ཙྪ་སྭཱ་ཧཱ། ཨཱརྱ་ཏེ་སརྦ་པ་རི་ཝཱ་ར་གིརྟེ་པྲ་ཏཱི་ཙྪ་སྭཱ་ཧཱ། ཨཱརྱ་ཏེ་སརྦ་པ་རི་ཝཱ་ར་ནི་ཏེ་པྲ་ཏཱི་ཙྪ་སྭཱ་ཧཱ། ཨཱརྱ་ཏེ་སརྦ་པ་རི་ཝཱ་ར་ཤབྡ་པྲ་ཏཱི་ཙྪ་སྭཱ་ཧཱ། འཁོར་བ་ལས་སྒྲོལ་ ཏཱ་རེ་མ་ཏུཏྟཱ་ར་ཡེ། བྱིན་གྱིས་སྒྲོལ། ཐུབ་པའི་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ནང་གི་ལྷ་ཡི་ཐུགས་ཀར་ཟླ་བའི་རང་བཞིན་གྱི་འཁོར་ལོ་དཀར་པོ་རྩིབས་བརྒྱད་པ་མི་བསྐྱོད་ལྔ་དང་ལྡན་པའི་ལྟེ་བར་ཏཱཾ་ཡིག་དཀར་པོ་དེའི་མཐའ་སྐོར་དུ་ན་མ་ཨཱ་ཡུ་པུཎྜ་ཛྙཱ་ན་བཛྲ་གུ་རུ་ཞེས་པས་བསྐོར་བ་དེའི་མདུན་དུ་ཨོཾ་བཛྲ་དྭ་ཧ་རྩིབས་བརྒྱད་ལ་མདུན་ནས་བརྩམས་ཏེ་གཡས་སྐོར་དུ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་ཡིག་འབྲུ་རེ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ནང་མ་ལ་ཨཱ་ཨི་ཨུ་རི་ལི་ལེ་ཨེ་ཨོ་ཨཱཾ་ཨཱ་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཀ་ཁ་ག་གྷ་ང་ཙ་ཚ་ཛ་ཛྷ་ཊ་ཊ་ཌ་ཌ་ཎ་ད་ད་དྷ་ధ་ན་པ་པ་བ་བྷ་མ་ཡ་ར་ལ་ཝ་ཤ་ཀ་ས་ཁྱ་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་ཡེ་དྷརྨ་ཧེ་ཏུ་པ་ར་ཧེ་ཏུནྟེ་ཁཎྜ་ཏ་ཐཱ་ག་ཏ་ཨཱ་ཡ་ཝ་ད་ཏེ་ཤཉྩ་ཡོ་ནི་རོ་དྷ་ཨེ་ཝཾ་བ་དེ་མ་ཧཱ་ཤྲ་མ་ན་ཞེས་པ་གཡས་སྐོར་དུ་ཡོད་པ་དེའི་ཕྱི་རོལ་གྱི་མུ་ཁྱུད་ལ་རྡོ་རྗེ་སྔོན་པོའི་ཕྲེང་བས་བསྐོར་བ་དེའི་ཕྱི་རོལ་དུ་འོད་ཟེར་སྣ་ལྔའི་ཕྲེང་བས་གཡས་སྐོར་དུ་ཡོད་པ་རང་གི་སྙིང་ག་ནས་སྔགས་ཀྱི་ཕྲེང་བ་གཟུངས་ཐག་ལ་བརྟེན་ཏེ་སོང་བས་ལྷ་ཡི་ཐུགས་ཀར་བབས་པས་ཐུགས་རྒྱུད་བསྐུལ། ཐུགས་ཀྱི་འཁོར་ལོའི་སྔགས་ཕྲེང་དང་བཅས་པ་དང་སྐུ་ཡི་ཆ་ཐམས་ཅད་ནས་ཀྱང་བདུད་རྩིའི་རྒྱུན་དཔག་ཏུ་མེད་པ་བབས་པས་བུམ་པ་གང་བར་གྱུར། ལ་ནི་སྤྱི་བོར་འདབ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད། སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་གཅིག་ཕྱག་གཉིས་ཀྱིས་གསེར་གྱི་བུམ་པ་འཆི་མེད་བདུད་རྩིའི་ཆུ་རྒྱུན་གྱིས་གང་བ་མཉམ་བཞག་གི་ཏིང་ངེ་འཛིན་པ་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་ཕྱག་མཚན་སྐྱིལ་མོ་ཀྲུང་གིས་བཞུགས་པ་དེའི་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་ཕྱོགས་བཅུར་སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཡེ་ཤེས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་ཕྱག་གི་བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་བྱོན་ཞིང་ཁ་ནས་ལུད་པ་དང་རྗེ་བཙུན་མའི་ཐུགས་ཀའི་འཁོར་ལོ་སྔགས་ཕྲེང་དང་བཅས་པ་ལས་འཆི་མེད་བདུད་རྩིའི་ཟིལ་དངར་གྱི་རྒྱུན་དང་འོད་ཟེར་དཀར་པོ་སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་བྱོན། རང་བསྒྲུབ་བྱའི་སྤྱི་བོའི་ཚངས་པའི་བུ་ག་ནས་ཞུགས། ལུས་ཀྱི་ནང་ཐམས་ཅད་གང་། ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་བག་ཆགས་དང་བཅས་པ་ཐམས་ཅད་བྱང་། འཆི་མེད་ཚེ་ཡི་དངོས་གྲུབ་ཐོབ། ལུས་ཀྱི་བ་སྤུའི་བུ་ག་ཚུན་ཆད་ཀྱང་བདུད་རྩིའི་ཟིལ་པ་ཕྲ་མེ་རེ་ཡོད་པར་གྱུར། ལི་ལི་ཨེ་ཨོ་ཨང་ཨ་ཀ་ག་གྷ་ང་ཛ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 ་ཉ་ཏྲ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 ་ན་ན་ད་ད་ད་ན་པ་པ་པ་ཡ་ར་ལ་བ་ཤ་ཀ་ཟ་ཀྱ་ཡེ་དར་མ་ཡེ་དུ་པར་པ་བ་ཡེ་དུ་དེ་ཀི་ན་ད་ད་ཀ་ད་ཡ་བ་ད་ཏེ་ཤ་ཛ་ཡོ་ན་རུ་ད་མ་དེ་མ་ཤ་ར་མ་ན་ཨོ་བ་ཛ་ཛ་ཛ། མ་ན་པ་ལ་ཡ་མེ་ར་ཛ་ཛ་ཏེ་ན་བ་ཏེ་ཏྲ་ཏེ་ན་མེ་མ་བ་སུ་ཏ་ཀ་ཡ་མེ་མ་བ་ཨ་ན་ར་ད་མེ་མ་བ་སུ་བ་ཤ་ཡ་མེ་མ་བ་ས་ཟི་ཀ་མེ་ར་ཡ་ཛ་ཛ་བ་ཀ་སུ་ཅི་མེ་ཅི་ཐམ་ཅི་རེ་ཡ་ཀ་རུ་མ་ཧ་བ་ཀ་མེ་བ་ད་ད་ཀ་ད་པ་ཅ་ཀ་མེ་ཀ་ཏེ་ཀུ་རུ་ཀ་བ་མ་ས་མ་ཡ་ས་ད་བ་ཨ་ཨ་ཨི་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་ཀ་ག་གྷ་ང་ཛ་ཛ་ཛ་ཏེ་ཏེ་ཏྲ་ཏྲ་ཏྲ་ན་ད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 ། པ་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 མ་ཡ་ར་ལ་བ་ཤ་ཀ་ཟ་ཀྱ་ཡེ་དར་མ་དུ་པ་པ་བ་ཡེ་དུ་དེ་ཀ་ར་ད་ད་ཀ་ད་ཡ་བ་ད་ཏེ་ཤ་ཛ་ཡོ་རུ་དེ་མ་དེ་མ་ཤ་ར་མ་ན་བ་ཛ་ས་པ་ས་མ་ཡ་མ་མ་མ་ལ་མ་མེ་བ་སུ་པ་ཀ་ཡ་མེ་མ་བ་ན་ར་ད་མེ་མ་བ་སུ་པ་ཤ་ཡ་མེ་མ་བ་ས་ཟ་མེ་མེ་ར་ཡ་ས་བ་ཀ་མ་སུ་ཅ་མེ་ཅི་ཐམ་ཅི་རེ་ཡ་ཀུ་རུ་ཀུ་རུ་མ་ཨ་ཨོ་ཨ་ས་བ་ད་ད་ཀ་ད་པ་ཅ་ཀ་མེ་མ་ཏེ་ཏེ་ཏེ་རེ་པ་མ་ས་མ་ཡ་ས་ད་ཨ་ཨ་ཨི་ཨུ་རི་རི་ལི་ལི་ཨེ་ཨོ་ཨང་ཨ་ཀ་ག་གྷ་ང་ཛ་ཛ་ཛ་ཏེ་ཏེ་ཏྲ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 ་ན་ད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 ་ན་པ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 ་མ་ཡ་ར་ལ་བ་ཤ་ཀ་ཟ་ཀྱ་ཏེ་ན་མེ་ཏེ་ན་པ་བ་ཡེ་དུ་དེ་ཀ་ར་ད་ད་ཀ་ད་ཡ་བ་ད་ཏེ་ཤ་ཛ་ཡོ་རུ་དེ་མ་དེ་མ་ཤ་ར་མ་ན་བ་ཛ་ས་པ་ས་མ་ཡ་མ་ན་མ་ལ་མ་ཤ་ས་ད་དེ་ན་མ་ཏེ་ཤ་ཏེ་ན་སུ་ལ་ཤ་ཡ་མེ་མ་བ་ཨ་ན་ར་ད་མེ་མ་བ་སུ་ལ་ཤ་ཡ་མེ་མ་བ་ས་ཟ་མེ་ན་ས་བ་ཀ་མ་སུ་ཅ་མེ་ཅི་ཐམ་ཅི་རེ་ཡ་ཀུ་རུ་མ་ཨ་ཨ་ཨོ་བ་ཀ་བ་ཡ་ས་བ་ད་ཀ་ད་པ་ཅ་ཀ་མེ་མ་ཏེ་རེ་པ་ཅ་པ་ས་མ་ཡ་ས་དོ་ཨ། བཅོམ་ལྡན་འདས་མས་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། སྟོང་པའི་ངང་ལས་ཧཱུྃ་ལས་བྱུང་བའི་རིན་པོ་ཆེ་ལས་གྲུབ་པའི་སྣོད་ཡངས་ཤིང་རྒྱ་ཆེ་བའི་ནང་དུ་ཧཱུྃ་མེ་ཏོག་ཞུ་བ་ལས་བྱུང་བའི་ལྷ་རྫས་ལས་གྲུབ་པའི་མཆོད་ཡོན་ཞལ་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པ་ཐམས་ཅད་ཐོགས་པ་མེད་པ་ནམ་མཁའི་མཐའ་ཀླས་པར་གྱུར། ཨོཾ་བཛྲ་ཨ་ཀམ་ཨཱཿཧཱུྃ། བཛྲ་པ་དམ་ཨཱཿཧཱུྃ། བཛྲ་ཏི་ཤྲི་ཨཱཿཧཱུྃ། བཛྲ་སིདྡྷི་ཨཱཿཧཱུྃ། ཨ་ལོ་ཀེ་ཨཱཿཧཱུྃ། བཛྲ་གྷནྡྷེ་ཨཱཿཧཱུྃ། བཛྲ་དྷི་ཏི་ཨཱཿཧཱུྃ། བཛྲ་ཤབྡ་ཨཱཿཧཱུྃ། ཐམས་ཅད་ཐོགས་པ་མེད་ན་མཆོད་ཡོན་ཇི་སྙེད་ཡོད་པ་དང་། འཕགས་མ་ཡེ་ཤེས་འཁོར་ལོ་དང་། རྒྱལ་བ་སྲས་དང་བཅས་ལ་འབུལ། ཅི་བདེར་བ་ནི་ཅི་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཧ་ཏ་རེ་ས་པ་རི་ཝཱ་ར་ཨ་ཀ་པ་ཏི་ས་ཡེ་སྭཱ་ཧཱ། རབ་འབྱམས་རྒྱ་མཚོ་དཔག་མེད་དང་། ཞལ་ཟས་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་འཁོར་ལོ་དང་། རྒྱལ་བ་སྲས་དང་བཅས་ལ་འབུལ། ཅི་བདེར་བ་ནི་ཅི་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཧ་ཏ་རེ་ས་པ་རི་ཝཱ་ར་ཨ་ཀ་པ་ཏི་ས་ཡེ་སྭཱ་ཧཱ། རབ་འབྱམས་རྒྱ་མཚོ་དཔག་མེད་དང་། མེ་ཏོག་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་འཁོར་ལོ་དང་། རྒྱལ་བ་སྲས་དང་བཅས་ལ། ཅི་བདེར་བ་ནི་ཅི་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཧ་ཏ་རེ་ས་པ་རི་ཝཱ་ར་ཀུ་སུ་མ་པ་ཏི་ས་ཡེ་སྭཱ་ཧཱ། རབ་འབྱམས་རྒྱ་མཚོ་དཔག་མེད་དང་། བདུག་སྤོས་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་འཁོར་ལོ་དང་། རྒྱལ་བ་སྲས་དང་བཅས་ལ་འབུལ། ཅི་བདེར་བ་ནི་ཅི་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཧ་ཏ་རེ་ས་པ་རི་ཝཱ་ར་དུམྦྷི་པ་ཏི་ས་ཡེ་སྭཱ་ཧཱ། རབ་འབྱམས་རྒྱ་མཚོ་དཔག་མེད་དང་། སྣང་གསལ་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་འཁོར་ལོ་དང་། རྒྱལ་བ་སྲས་དང་བཅས་ལ་འབུལ། ཅི་བདེར་བ་ནི་ཅི་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཧ་ཏ་རེ་ས་པ་རི་ཝཱ་ར་ཨ་ལོ་ཀེ་པ་ཏི་ས་ཡེ་སྭཱ་ཧཱ། རབ་འབྱམས་རྒྱ་མཚོ་དཔག་མེད་དང་། དྲི་ཆབ་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་འཁོར་ལོ་དང་། རྒྱལ་བ་སྲས་དང་བཅས་ལ་འབུལ། ཅི་བདེར་བ་ནི་ཅི་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཧ་ཏ་རེ་ས་པ་རི་ཝཱ་ར་གྷནྡྷེ་པ་ཏི་ས་ཡེ་སྭཱ་ཧཱ། རབ་འབྱམས་རྒྱ་མཚོ་དཔག་མེད་དང་། ཞལ་ཟས་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་འཁོར་ལོ་དང་། རྒྱལ་བ་སྲས་དང་བཅས་ལ་འབུལ། ཅི་བདེར་བ་ནི་ཅི་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། མ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ནི་བི་ཏེ་པྲ་ཏཱི་ཙ་ཡེ་སྭཱ་ཧཱ། རབ་འབྱམས་རྒྱ་མཚོ་དཔག་མེད་ལ། རོལ་པ་ཇི་སྙེད་ཡོད་པ་དང་། འཕགས་པ་ཡེ་ཤེས་འཁོར་ལོ་དང་། རྒྱལ་བ་སྲས་དང་བཅས་ལ་འབུལ། ཇི་ལྟར་བ་ནི་བཞེས་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ཤབྡ་པྲ་ཏཱི་ཙ་ཡེ་སྭཱ་ཧཱ། སརྦ་བི་པུ་ར་པུ་ར་སུ་ར་སུ་ར་ཨ་ཝར་ཏ་ཡ་ཨ་ཝར་ཏ་ཡ་ཧོ། བདེ་བར་གཤེགས་པ་ཐམས་ཅད་ལ། འཁོར་ལོ་རིན་ཆེན་འདི་འབུལ་བས། སྲིད་པའི་འཁོར་ལོ་རྒྱུན་བཅད་དེ། ཆོས་ཀྱི་འཁོར་ལོ་བསྐོར་བར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ཙཀྲ་པྲ་རི་སམ་པུ་ཛྱེ་ཏེ་ཧོ། རྒྱལ་བ་སྲས་དང་བཅས་རྣམས་ལ། ནོར་བུ་རིན་ཆེན་འདི་འབུལ་བས། དྲེགས་ཆེན་དཔུང་པ་རྒྱུན་བཅད་དེ། འབྱོར་པ་ཕུན་སུམ་ཚོགས་པར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་མ་ཎི་རཏྣ་པུ་ཛྱེ་ཏེ་ཧོ། བཙུན་མོ་རིན་ཆེན་འདི་འབུལ་བས། མ་རིག་མུན་པ་རྒྱུན་བཅད་དེ། ཤེས་རབ་དབྱིངས་ཀྱི་དོན་རྟོགས་ནས། ཐབས་དང་ཤེས་རབ་འབྲེལ་བར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ཝནྡེ་རཏྣ་པུ་ཛྱེ་ཏེ་ཧོ། བློན་པོ་རིན་ཆེན་འདི་འབུལ་བས། ཕྱི་ནང་གསང་གསུམ་ཐེ་ཚོམ་མེད། བསམ་ཡས་བསྟན་པ་རབ་འཛིན་ཅིང་། ཡོན་ཏན་ཐམས་ཅད་ལྡན་པར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་མ་ཧཱ་དྷ་ན་རཏྣ་པུ་ཛྱེ་ཏེ་ཧོ། གླང་པོ་རིན་ཆེན་འདི་འབུལ་བས། བདག་ཉིད་ཐམས་ཅད་རབ་བསལ་ནས། ཐམས་ཅད་མཁྱེན་པ་རབ་ཞོན་ཏེ། ཐམས་ཅད་མཁྱེན་གྲོང་བགྲོད་པར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ཝནྡེ་རཏྣ་པུ་ཛྱེ་ཏེ་ཧོ། རྟ་མཆོག་རིན་ཆེན་འདི་འབུལ་བས། སྲིད་པའི་གཟེབ་ལས་ངེས་གྲོལ། རྫུ་འཕྲུལ་མཆོག་གི་ཤུགས་ཐོབ་ནས། སངས་རྒྱས་ཞིང་དུ་འགྲོ་བར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ཏུ་རང་ག་ཨཤྭ་རཏྣ་པུ་ཛྱེ་ཏེ་ཧོ། དམག་དཔོན་རིན་ཆེན་འདི་འབུལ་བས། ཉོན་མོངས་དགྲ་ལས་རྒྱལ་གྱུར་ནས། ཕས་ཀྱི་རྒོལ་བ་ཚར་བཅད་དེ། སྙན་གྲགས་མཆོག་ནི་ཐོབ་པར་ཤོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ཀིངྐ་ར་རཏྣ་པུ་ཛྱེ་ཏེ་ཧོ། ཁ་དོག་དབྱིབས་ལེགས་ཡིད་འོང་རྒྱན་ནི་ལྡན། ཕྱོགས་དུས་ཀུན་ན་སུ་མཆོག་ཅི་བྱེད་པ། མོས་པའི་དཀྱིལ་འཁོར་ལྷ་ལ་མཐའ་འཁོབ་ཀུན། ཞི་བྱེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་རཱུ་པ་ཀ་མ་གུ་ཎ་པུ་ཛྱེ་ཏེ་ཧོ། ཕྱོགས་དུས་ཀུན་ན་ཚིག་རྣམ་པ་འཛིན་པའི་ཡོན་ཏན་ཚིག་མཆོག་རབ་སྙན་ཞི་བྱེད་དང་། མོས་པའི་དཀྱིལ་འཁོར་ལྷ་ལ་མཐའ་འཁོབ་ཀུན། ཞི་བྱེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ཤབྡ། ཕྱོགས་དུས་ཀུན་ན་ཙན་དན་གྲུ་གཉིས་དང་། ཨ་ཀ་ར་དང་སོགས་དབང་པོ་ཚིམ་བྱེད་དང་། མོས་པའི་དཀྱིལ་འཁོར་ལྷ་ལ་མཐའ་འཁོབ་ཀུན། ཞི་བྱེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་གནྡྷེ་ཀ་མ་གུ་ཎ་པུ་ཛྱེ་ཏེ་ཧོ། ཕྱོགས་དུས་ཀུན་ན་རོ་དང་བཅུད་ལྡན་པའི། ལུས་སེམས་བརྟན་བྱེད་རོ་མཆོག་ཅི་བྱེད་དང་། མོས་པའི་དཀྱིལ་འཁོར་ལྷ་ལ་མཐའ་འཁོབ་ཀུན། ཞི་བྱེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ར་ས་ཀ་མ་གུ་ཎ་པུ་ཛྱེ་ཏེ་ཧོ། ཕྱོགས་དུས་ཀུན་ན་འཇམ་མཉེན་འཁྲིལ་ཆགས་པའི། རེག་བྱའི་ཁྱད་པར་ལུས་སེམས་ཚིམ་བྱེད་དང་། མོས་པའི་དཀྱིལ་འཁོར་ལྷ་ལ་མཐའ་འཁོབ་ཀུན། ཞི་བྱེད་ཚེ་དང་ཡེ་ཤེས་དངོས་གྲུབ་སྩོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་རི་ཧ་ཏ་རེ་སརྦ་རེ་ཝ་ས་ཀེ་པར་ཀེ་ཀ་མ་གུ་ཎ་པུ་ཛྱེ་ཏེ་ཧོ། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུ་ ཏཱ་ར་ཡེ། ཇི་སྐད་འགྲོ་བློ་ཏུ་རེ་ན་བ་རྣམས་ལས་གྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། པདྨ་དཀར་པོའི་དབུས་གནས་པའི། ཟླ་བའི་གཟུགས་ཀྱི་གདན་སྟེང་དུ། རྡོ་རྗེ་སྐྱིལ་ཀྲུང་ཅན་མཛད་མ། མཆོག་སྦྱིན་མ་ལ་ཕྱག་འཚལ་ལོ། སྟོན་ཀའི་ཟླ་བའི་མདངས་འདྲ་ཞིང་། ཟླ་བ་ལ་ནི་རྒྱབ་བརྟེན་པ། རྒྱན་རྣམས་ཐམས་ཅད་ཡོངས་སུ་རྫོགས། དབུས་པ་རྣམས་ལ་ཕྱག་འཚལ་ལོ། 16་ལོ་ལོན་ལུས་དང་ལྡན། རྫོགས་སངས་རྒྱས་ཀུན་དེ་ཡི་སྲས། བདེ་ཆེན་ཀུན་ནས་འཆང་བའི་ཡུམ། འཕགས་མ་སྒྲོལ་མར་ཕྱག་འཚལ་ལོ། འཁོར་ལོ་དཀར་པོ་འོད་ཟེར་དཀར། རྩིབས་བརྒྱད་ལ་ནི་ཡི་གེ་བརྒྱད། ཡོངས་སུ་བསྐོར་བའི་རྣམ་པ་ཅན། འཁོར་ལོ་ཅན་ལ་ཕྱག་འཚལ་ལོ། ཁ་མ་ལ་དང་པུས་མོ་གཉིས་ཀྱི་སྟེང་། ཁ་བ་དུང་དང་རབ་དཀར་ལྷ་མོའི་སྐུ། ཁ་ཞབས་ནོར་བུ་ཕྲེང་བས་རྣམ་མཛེས་མ། ང་ཡི་ཡི་དམ་སྒྲོལ་མ་ཐུགས་རྗེ་ཅན། ལྕགས་ཀྱུ་སྤངས་པའི་རྩེ་གཅིག་བསམ་གཏན་གྱི། ཆ་ལུགས་རབ་མཛེས་ཁྱོད་སྐུ་རབ་དགོངས་ཤིང་། ཞགས་སོགས་འདོད་ཡོན་ཕུད་ཀྱིས་མཆོད་པའི་སྤྲིན། ཉ་གང་ཟླ་འདྲའི་ཞགས་པས་བསྟན་དུ་གསོལ། ཏ་ཐཱ་ག་ཏ་གསེར་གྱི་སྐྱེམས་པས་གཡོགས། ཐ་མལ་སྐྱེ་བོའི་བསམ་པའི་ཡུལ་མིན་པ། ད་ལྟ་ཁྱོད་མིན་བདག་ལ་སྐྱབས་མེད་པས། ན་ཆུང་ཁྱོད་ཀྱི་འཛུམ་ཞལ་བསྟན་དུ་གསོལ། པ་ལ་ཤ་དང་འཇམ་པའི་ཕྱག་ཞབས་ཏེ། ཕ་རོལ་གཟིགས་པའི་སྤྱན་གྱིས་ཉེར་གཟིགས་ཤིང་། བ་མཆོག་མཛེས་མའི་སྤྲིན་པའི་སྤྱི་བཏུད་ཀྱིས། མ་ལུས་འགྲོ་ལ་ཀུན་ཏུ་གཟིགས་སུ་གསོལ། ས་ན་ག་སོགས་སྲིད་ཀྱི་གཞུང་ལུགས་དང་། ཚ་གྲང་ནད་སེལ་གསོ་རིག་བསྟན་བཅོས་ཚོགས། མཛའ་ཡས་སྔགས་ཀྱི་ཕྱི་ནང་རིག་གནས་ལ། བ་གི་ལྟར་གཞུང་བདག་ལ་བསྐྱབ་ཏུ་གསོལ། ཞལ་སྙན་མ་འདྲེས་དངུལ་དཀར་དྭངས་པའི་སྐུ། ཟ་འོག་རས་འཇམ་གོས་ཀྱིས་མཛེས་བྱས་ཤིང་། ཨ་འུར་སྙན་སྒྲོགས་སྐད་སྐམ་དྲི་བཞོན་གྱིས། ཡ་མཚན་ལུས་རྩལ་ཁྱེད་ཀྱིས་བསྐྱབ་ཏུ་གསོལ། ར་མ་ན་དང་ཚངས་སོགས་འཇིག་རྟེན་གྱི། ལ་ལ་མེད་པར་རྟག་ཏུ་ཞི་མཛད་པའི། ཤ་རི་རམ་གྱི་རྡོ་རྗེ་ལས་ཐོགས་ནས། ས་མུ་དྲ་ལྟར་ཕུན་ཚོགས་རྒྱས་པར་མཛོད། ང་ར་གཟུགས་འཛིན་འཕྲོག་པ་ཡེ་ཤེས་དང་། ཨ་ཡིག་སྐྱེ་མེད་དོན་འཛིན་བདེ་ཆེན་ཉིད། ཐ་དད་གཉིས་མེད་ཟུང་འཇུག་ཆོས་ཀྱི་སྐུ། མ་མ་ཁྱོད་ཀྱི་ཕྲིན་ལས་རྟོགས་པར་ཤོག། གྲུབ་ལ་མཆོག་སྟེར་འཁོར་བ་ལས་སྒྲོལ་མ། ཐུགས་རྗེས་བསྒྱུར་མ་འཇིགས་པ་བརྒྱད་སྒྲོལ་མ། ཤིན་ཏུ་དཀར་མོ་ནད་ཀུན་ལས་སྒྲོལ་མ། བདག་གི་ཉེས་སེལ་དགྲ་བོའི་གཞིར་སུ་མཛོད། བདག་ལ་འཆི་མེད་ཚེ་ཡི་དངོས་གྲུབ་དང་། དཔག་ཡས་བསོད་ནམས་མཁྱེན་པའི་ཡེ་ཤེས་སོགས། རྣམ་དཀར་ཡོན་ཏན་མ་ལུས་རྒྱས་པ་དང་། འགྲོ་བ་ཀུན་གྱི་སྐྱབས་སུ་འགྱུར་བར་མཛོད། ས་བདག་རྒྱལ་པོ་དགེ་བའི་བཤེས་གཉེན་སོགས། ཆོས་དང་དཔལ་འབྱོར་ལྡན་པའི་འགྲོ་བ་དང་། གདུག་ཅིང་ངན་སེམས་འཆང་བའི་སྐྱེ་བོ་རྣམས། ཐམས་ཅད་བདག་གི་དབང་དུ་བསྡུ་བར་མཛོད། མདོར་ན་བདག་ལ་ཚེ་རབས་ཐམས་ཅད་དུ། འཕགས་མ་ཁྱོད་ཀྱི་ཐུགས་རྗེས་རབ་བཟུང་ནས། ཚུལ་ཁྲིམས་ལྡན་ཞིང་ཐོས་བསམ་འཕེལ་བ་དང་། སྲིད་ཞིའི་འབྱོར་པ་ཀུན་གྱིས་རྒྱས་པར་མཛོད། ཁྱེད་ཀྱི་ཐུགས་རྗེ་ཆེན་པོ་བྱིན་རླབས་དང་། བདག་གི་ལྷག་བསམ་རྣམ་པར་དག་པ་དང་། རྟེན་འབྲེལ་བཟང་པོ་བསླུ་བ་མེད་པའི། ཡི་དམ་ཁྱོད་ཀྱི་རྗེས་སུ་དགོངས་པར་ཤོག། བཅོམ་ལྡན་འདས་མས་བདག་དང་སེམས་ཅན་ཐམས་ཅད་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་བཛྲ་ས་མ་ཡ་མ་ཏ་པ་ལ་ཡ་བཛྲ་ས་ཏུ་ཏེ་ན་མ་ཏེ་ཏ་ཏེ་པ་མེ་མ་སུ་ཀ་ཡ་མེ་མ་ཨ་ན་པ་ཏེ་མེ་མ་སུ་ཀ་ཡ་མེ་མ་ས་ས་བ་མ་སུ་ཙ་མེ་ཙི་ནམ་ཤི་རེ་གུ་རུ་མ་ཨོ་པ་ལ་ཙ་ཏ་ཏ་ཀ་ཏ་ཀ་ཏ་མ་ཏེ་ཏེ་ཏེ་པ་མ་ས་མ་ཡ་ས་ཏོ་ཨ་བཛྲ་ས་མ་ཡ་མ་ཏ་པ་ལ་ཡ་བཛྲ་ས་ཏུ་ཏེ་ན་མ་ཏེ་ཏེ་པ་མེ་མ་སུ་ཀ་ཡ་མེ་མ་ཨ་ན་པ་ཏེ་མེ་མ་སུ་ཀ་ཡ་མེ་མ་ས་སི་ཏེ་མེ་མ་ཡ་ས་བ་མ་སུ་ཙ་མེ་ཙི་ནམ་ཤི་རེ་གུ་རུ་མ་ཨོ་པ་ལ་ཙ་ཏ་ཏ་ཀ་ཏ་ཀ་ཏ་མ་ཏེ་ཏེ་ཏེ་པ་མ་ས་མ་ཡ་ས་ཏོ་ཨ་བཛྲ་ས་མ་ཡ་མ་ཏ་པ་ལ་ཡ་བཛྲ་ས་ཏུ་ཏེ་ན་མ་ཏེ་ཏེ་ཏེ་པ་སུ་ཀ་ཡ་མེ་མ་ཨ་ན་པ་ཏེ་མེ་མ་སུ་ཀ་ཡ་མེ་མ་ས་སི་ཏེ་མེ་མ་ཡ་ས་བ་མ་སུ་ཙ་མེ་ཙི་ནམ་ཤི་རེ་གུ་རུ་མ་ཨོ་པ་ལ་ཙ་ཏ་ཏ་ཀ་ཏ་ཀ་ཏ་མ་ཏེ་ཏེ་ཏེ་པ་མ་ས་མ་ཡ་ས་ཏོ་ཨ་པ་དང་ཉེས་པ་དང་གང་ཡང་དང་པོ་བློ་ཡི་ནི་བགྱིས་པ་དང་ནི་བགྱིད་སོགས་དེ་ཀུན་མགོན་པོས་བཟོད་པར་མཛོད། ཨོཾ་ཆོས་དབྱིངས་ཕུང་པོའི་རྐྱེན་གྱིས་བུམ་པའི་ཡེ་ཤེས་འབའ་ཞིག་དམ་ཚིག་པ་འོད་དུ་ཞུ་བ་ལས་བྱུང་བུམ་པའི་ཆུ་བདུད་རྩིའི་རང་བཞིན་དུ་གྱུར། ཡ་ཀྱ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཾ། སྟོང་པའི་ངང་ལས་རིན་པོ་ཆེ་ལས་གྲུབ་པའི་སྣོད་ཡངས་ཤིང་རྒྱ་ཆེ་བའི་ནང་། ཨོཾ་ཞུ་བ་ལས་བྱུང་བའི་གཏོར་མ་ལྷ་ཡི་རྫས་ཅན། ཚངས་པ་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿ། ཐ་བི་ས་ན་ཐ་པྲ་ག་ཏི་ཧ་ཏ་ཤ་ས་ན་ཐ། ཨེ་ཏེ་བྷ་ག་བ་ཏེ་མ་ཧཱ་སཏྭ་སརྦ་བུདྡྷ་ཨ་ཝ་ལོ་ཀི་ཏེ་མ་བེ་ལ་མ་མ་བེ་ལ་མ་ཨི་ན་མ་ལ་ཀི་ར་ན་ཨི་ར་ན་པ་ཡ་ཨོཾ་སརྦ་བི་ཛྙཱ་ན་ཙཱ་རི་སྭཱ་ཧཱ། ན་མོ་སརྦ་བུདྡྷ་བོ་དྷི་ས་ཏྭ་ན་ཨར་པ་ཏེ་ཧ་ཏ་ཤ་ས་ན་ཐ། ཨེ་བྷ་ག་བ་ཏེ་མ་ཧཱ་སཏྭ་སརྦ་བུདྡྷ་ཨ་ཝ་ལོ་ཀི་ཏེ་མ་བེ་ལ་མ་མ་བེ་ལ་མ་ཨི་ན་མ་ལ་ཀི་ར་ན་པ་ཡ་ཀི་ར་ན་པ་ར་ཨོཾ་སརྦ་བི་ཛྙཱ་ན་ཙཱ་རི་སྭཱ་ཧཱ། ན་མོ་སརྦ་བུདྡྷ་བོ་དྷི་ས་ཏྭ་ན་ཨར་པ་ཏེ་ཧ་ཏ་ཤ་ས་ན་ཐ། ཨེ་བྷ་ག་བ་ཏེ་མ་ཧཱ་སཏྭ་སརྦ་བུདྡྷ་ཨ་ཝ་ལོ་ཀི་ཏེ་མ་བེ་ལ་མ་མ་བེ་ལ་མ་ཨི་ན་མ་ལ་ཀི་ར་ན་པ་ཡ་ཀི་ར་ན། ཨོཾ་སརྦ་བི་ཛྙཱ་ན་ཙཱ་རི་སྭཱ་ཧཱ། ཨོཾ་ཨཱརྱ་དེ་ཏེ་སརྦ་པ་རི་ཝཱ་ར་ཨ་ཀ་པ་ཏེ་སྭཱ་ཧཱ། ཨོཾ་ཨཱརྱ་དེ་ཏེ་སརྦ་པ་རི་ཝཱ་ར་སྭཱ་ཧཱ། བྷུ་ཏེ་པྲ་ཏཱི་ཙྱ་སྭཱ་ཧཱ། དུ་བེ་པྲ་ཏཱི་ཙྱ་སྭཱ་ཧཱ། ཨ་ལོ་ཀེ་པྲ་ཏཱི་ཙྱ་སྭཱ་ཧཱ། གེ་ཏེ་པྲ་ཏཱི་ཙྱ་སྭཱ་ཧཱ། ནི་ཏེ་པྲ་ཏཱི་ཙྱ་སྭཱ་ཧཱ། ཤབྡ་པྲ་ཏཱི་ཙྱ་སྭཱ་ཧཱ། ཞབས་ཀྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། རྗེ་བཙུན་འཕགས་མ་སྒྲོལ་མས་བདག་དང་སེམས་ཅན་ཐམས་ཅད་འཇིགས་པ་ཆེན་པོ་116ལས་བསྐྱབ་ཏུ་གསོལ། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་དུ་གསོལ། འཇིག་རྟེན་དང་འཇིག་རྟེན་ལས་འདས་དངོས་གྲུབ་མ་ལུས་པ་སྩལ་དུ་གསོལ་ལོ། སྲིད་ཞིའི་རྒྱལ་བ་ཀུན་གྱི་ཡུམ་གྱུར་པ། བརྗོད་པས་ཚེ་དང་ཡེ་ཤེས་མཆོག་སྩོལ་མ། སྐྱབས་གནས་ཀུན་འདུས་བླ་མ་རྗེ་བཙུན་མ། ཉེ་གནས་གྲོགས་དང་འདུ་བྱེད་སྐྱོབ་པས་སྐྱོངས། བདག་ཅག་དེང་ནས་ཚེ་རབས་ཐམས་ཅད་དུ། བདག་ཀྱང་མཆོག་ཐོབ་ཚེ་འདས་དགེ་བའི་བཤེས། བསྟེན་པའི་ཉེས་ལས་སྲིད་ཞིའི་ལེགས་ཚོགས་ཀུན། འཕེལ་བའི་རྟེན་འབྲེལ་བདེ་གཤེགས་རྗེ་བཙུན་མ། མི་བདག་ངན་སོང་སྡུག་བསྔལ་ལ་བརྟེན་ནས། རྗེས་འབྲེལ་དྲུག་དང་ལས་འབྲས་བླང་དོར་དང་། བསམ་གཏན་གཟུགས་མེད་ཏིང་འཛིན་ཐེམ་སྐས་ནས། མངོན་མཐོའི་གྲོང་དུ་འདྲེན་བྱེད་རྗེ་བཙུན་མ། ཁམས་གསུམ་འཁོར་བའི་སྡུག་བསྔལ་སྦྱོང་བའི་བཤེས། ལས་ཉོན་ཀུན་འབྱུང་འགོག་པའི་ལམ་གསུམ་ལ། ཚུལ་བཞིན་བསྟེན་ལས་ཐར་པའི་ཁང་བཟང་དུ། ཞི་བདེའི་དབུགས་འབྱིན་བྱེད་རྗེ་བཙུན་མ། ཁྱད་པར་འགྲོ་ཀུན་མ་ཤེས་རྟེན་འབྲེལ་ཞིང་། དྲིན་གཟོའི་ལན་དུ་བྱམས་དང་སྙིང་རྗེ་དང་། བདག་གཞན་མཉམ་བརྗེའི་བྱང་ཆུབ་སྤྱོད་མཆོག་གིས། ཀུན་གྱི་ལམ་བཟང་སྟོན་བྱེད་རྗེ་བཙུན་མ། དེ་ཚེ་རྣམ་དག་དབང་དང་རྗེས་གནང་གིས། རྒྱུད་སྨིན་དམ་ཚིག་རྟོགས་པ་བརྟན་པ་དང་། ཟབ་དོན་དགོངས་པའི་བཀའ་རྒྱ་ཀུན་ཤེས་ཤིང་། དོན་གྱི་ལེགས་ཚོགས་སྤེལ་བྱེད་རྗེ་བཙུན་མ། བླ་མ་མཆོག་གསུམ་གཙུག་གི་ནོར་བུར་མཐོ། སྨོན་དང་འཇུག་པའི་བྱང་སེམས་སྙིང་ལ་ཤར། བསོད་ནམས་ཡེ་ཤེས་ཚོགས་གཉིས་མྱུར་རྫོགས་པས། བདག་རྒྱུད་དག་པར་མཛོད་ཅིག་རྗེ་བཙུན་མ། བསྙེན་སྒྲུབ་ཡན་ལག་བཞི་ཡི་རྣལ་འབྱོར་གྱིས། རང་ལུས་འཕགས་མ་ཡེ་ཤེས་འཁོར་ལོས་བསྐོར། གསང་བ་རབ་ཀྱི་ཏིང་འཛིན་མཐར་ཕྱིན་པས། བསམ་དོན་འགྲུབ་པར་མཛོད་ཅིག་རྗེ་བཙུན་མ། ཟག་མེད་བདེ་བའི་ཐུགས་རྒྱུད་བསྐུལ་བའི་མཐུས། རེ་དོགས་གཞི་མེད་གོ་འཕང་ཡོངས་ཤར་ཞིང་། བདག་གཞན་རྡོ་རྗེ་འབར་བའི་འཁོར་ལོ་ཡིས། མི་མཐུན་ཕྱོགས་ལས་སྲུངས་ཤིག་རྗེ་བཙུན་མ། རང་དགའ་བདུད་རྩིའི་སྣང་བས་ས་གསུམ་གྱི། ཀུན་བྱེད་རྨོངས་པའི་མུན་པ་ཀུན་ཞི་ནས། གསེར་ཞུན་འོད་ཀྱི་ཕྲེང་བས་གཟི་མདངས་ཤིང་། ཕུན་ཚོགས་རྒྱས་པར་མཛོད་ཅིག་རྗེ་བཙུན་མ། པདྨ་རཱ་ གི། ཕྱིར་བཀའ་བདུན་པོ་ཡི། དེ་ཡོད་དངོས་པོའི་དབང་དུ་བསྡུ་བ་དང་། དབང་དངོས་ལུས་ཀྱི་ཆགས་པས་བསྡུ་བ་དང་། ད་ལྟ་ཆེན་པོ་ཚུལ་གྱིས་རྗེ་བཙུན་མ། མ་གིས་ཞུ་མི་སྣང་བའི་རིག་པའི་མོད། མཆོག་ཐུན་དངོས་གྲུབ་ཅིག་ཅར་གྲུབ་དང་བཅས། སླར་ཡང་འོད་ཟེར་ཅན་གྱི་དྲ་བ་ཡིས། བདེ་ཆེན་འདི་བསྟན་མཛོད་ཅིག་རྗེ་བཙུན་མ། རིགས་ཀྱི་བདག་པོ་རྡོ་རྗེ་ཟིལ་དངར་འདིས། ཚེ་བསོད་དཔལ་འབྱོར་ལོངས་སྤྱོད་ཡང་དག་པར། ཚུལ་གྱི་འཁོར་ལོ་བདུད་རྩི་སུ་དག་པས། འཆི་མེད་གྲུབ་པར་མཛོད་ཅིག་རྗེ་བཙུན་མ། མདོར་ན་སྣང་གྲགས་རིས་སུ་པདྨ་ཡི། རྡོར་གསུམ་ཐུགས་ཀྱི་གསང་བ་བྱིན་རླབས་ནི། འཇིག་རྟེན་འཇིག་རྟེན་འདས་པའི་དངོས་གྲུབ་ཀྱིས། དོན་གཉིས་གྲུབ་པར་མཛོད་ཅིག་རྗེ་བཙུན་མ། གཞན་ཡང་སྣོད་བཅུད་རྒུད་པ་ཀུན་ཞི་ཞིང་། ཏིང་འཛིན་ཞབས་པད་ཕྱི་དྲོ་བརྟན་པ་ལྟར། འགྲོ་ཀུན་རྫོགས་ལྡན་འབྱོར་པས་མངོན་མཐོ་བའི། བཀྲ་ཤིས་སྣང་བ་སྩོལ་ཅིག་རྗེ་བཙུན་མ། ཨོཾ་བཛྲ་ཡ་ཀྱ་ཨོཾ་བཛྲ་སུ་ལ་ན་ལ་ཧ་ན་ད་པ་ས་མ་ད་བཛྲ་ར་ན་ཨོཾ་ཨོཾ་ཀ་ར་མ་ག་ས་ར་ད་མ་ན་ཨ་དེ་ནི་མི་ན་ད་ད་མ་ཨོཾ་ཨོཾ་ཀ་ར་མ་ག་ས་ར་ད་མ་ན་ཨ་དེ་ནི་མི་ན་ད་ད་མ་ཨོཾ་ཨོཾ་ཀ་ར་མ་ག་ས་ར་ད་མ་ན་ཨ་དེ་ནི་མི་ན་ད་ད་མ་ཨོཾ། རང་གི་སྙིང་ག་ནས་འོད་ཟེར་འཕྲོས་པས་ཕྱོགས་སྐྱོང་འཁོར་དང་བཅས་པ་ཨོཾ་བཛྲ་ས་མ་ཛ། འཇིག་རྟེན་རྒྱལ་བ་དབང་དང་ལྡན། སྙིང་རྗེ་ཐབས་མཁས་གདུག་པ་སྐྱེ་བོ་ཆེ། ལྷ་དང་དྲང་སྲོང་ཡི་དྭགས་སྲིན་པོ་ཀླུ། ཀླུ་བཙན་རྒྱལ་པོ་དང་ནི་གནོད་སྦྱིན་དང་། དེ་དག་སོ་སོའི་དབང་པོ་འཁོར་དང་བཅས། ཕྱོགས་བཅུའི་འཇིག་རྟེན་སྐྱོང་བ་བཞུགས་སོ་འཚལ། བསྟན་པ་རྒྱས་པའི་སླད་དུ་སྤྱན་འདྲེན་དང་། འགྲོ་བའི་དོན་ཕྱིར་ཚུལ་གྱིས་གཤེགས་སུ་གསོལ། ཨོཾ་ས་ཤ་ཏེ་ཀ་ལ་ཀ་པ་ལ་ས་པ་རུ་ཡ་ཡེ། པདྨ་ཀ་མ་ལ་ཡ་ན་མོ། ཨིནྡྲ་ཡ་ཨ་ན་ཡ་ཡ་མ་ཡ་ན་ཡ། ཝ་ཝེ་ཀུ་བེ་ར་ཡེ་ཤྭ་ར་ཨུ་ཏམ་དྲ་སུ་ར་དྲ་ཨ་ཏེ་པ་ཏ་ཡེ་སུ་ར་དྲ་ཏེ་པ་ཨ་ཏེ་པ་ཏ་ཡ་ཨ་ཏེ་པི་ཏི་བེ་ཨ་སུ་ར་ན་བེ་བེ་ས་པ་ར་བེ་ས་ས་མ་ཡ་ན་མོ། ད་ཤ་ཏེ་ཀ་ལ་ཀ་པ་ལ་ས་པ་རུ་ཝེ་ར་གི་ར་ནི་ན་མ་ཨ་ཀམ་སོ་པ་ཏམ་སོ་ཨུ་པམ་སོ་དུ་པམ་སོ་དེ་པམ་སོ་གེ་ཏམ་སོ། རྡོ་རྗེ་འཆང་བའི་བདག་ལྷ་ཡི་རྒྱལ་པོ་བདུན་གྱི་ས་ཕྱོགས་བདུན་གྱི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། མེ་རི་སེར་སྐྱ་ཟ་བའི་ལྷ། དྲང་སྲོང་རྒྱལ་པོ་བདུན་གྱི་བདག་ཤར་ལྷོ་བདུན་གྱི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། གཤིན་རྗེ་བདུད་འཇོམས་འཆང་བའི་ལྷ། མ་མོའི་རྒྱལ་པོ་བདུན་གྱི་བདག་ལྷོ་ཕྱོགས་བདུན་གྱི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། གདན་དང་དྲ་བ་ལེགས་ལྡན་ལྷ། སྲིན་པོའི་རྒྱལ་པོ་བདུན་གྱི་བདག་ལྷོ་ནུབ་བདུན་གྱི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། ཞགས་པ་ཐོགས་པ་ཆུ་ཡི་ལྷ། ཀླུ་ཡི་རྒྱལ་པོ་བདུན་གྱི་བདག་ནུབ་ཕྱོགས་བདུན་གྱི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། ལྷོ་ནུབ་སེར་སྐྱ་ཟ་བའི་ལྷ། རིག་འཛིན་རྒྱལ་པོ་བདུན་གྱི་བདག་ནུབ་བྱང་བདུན་གྱི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། དབང་ལྡན་མི་དང་ཡིད་དུ་ལྡན། ནོར་གྱི་རྒྱལ་པོ་བདུན་གྱི་བདག་བྱང་ཕྱོགས་བདུན་གྱི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། དབང་དང་ལྡན་པ་བདུན་གྱི་ལྷ། འབྱུང་པོའི་རྒྱལ་པོ་བདུན་གྱི་བདག་བྱང་ཤར་བདུན་གྱི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། གཏམ་གྱི་ཚངས་པ་ཆེན་པོ་དང་། ཉི་མ་ཟླ་བ་གཟའ་ཆེན་པོ། གཟའ་དང་རྒྱུ་སྐར་ཆེན་པོ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། འོག་གི་ཀླུ་བདུད་ས་ཡི་བདག་ས་འཛིན་ནག་པོ་ཆེན་པོ་དང་། དམ་སྲི་གཤིན་པོའི་ཚོགས་ཅན་ལ། ཁྲི་ཆེན་བདུད་འདུལ་ཕྱོགས་སྐྱོང་ས། ཨོཾ་ཨིནྡྲ་ཡ་ཨ་ན་ཡ་ཡ་མ་ཡ་ནེ་ཏ་ཝ་རུ་ཎ་ཝ་ཝེ་ཀུ་བེ་ར་ཡེ་ཤྭ་ར་ཨུ་ཏམ་དྲ་མ་སུ་ར་ཨ་ཏེ་པ་ཏ་ཡེ་སུ་ན་གེ་དྲ་ཨ་ཏེ་པ་ཏ་ཨ་ཏི་པི་ཏི་བེ་ཨ་སུ་ན་གེ་བེ་ས་པ་ར་ཝ་ར་ན་མེ་ས་ཏ་ཏ་བ་ཡེ་བི་ཅུ་མུ་ཀུ་བེ་ས་ཏ་ཝ་མ་ཏེ་ས་པ་ར་ན་ཡེ་མུ་ག་ག་ན་ཀམ་གེ་ར་ན་མ་ལ་ཏ་ཡེ་སོ། ཨོཾ་ཨིནྡྲ་ཡ་ཨ་ན་ཡ་ཡ་མ་ཡ་ནེ་ཏ་ཝ་རུ་ཎ་ཝ་ཝེ་ཀུ་བེ་ར་ཡེ་ཤྭ་ར་ཨུ་ཏམ་དྲ་མ་སུ་ར་ཨ་ཏེ་པ་ཏ་ཡེ་སུ་ན་གེ་དྲ་ཨ་ཏེ་པ་ཏ་ཨ་ཏི་པི་ཏི་བེ་ཨ་སུ་ར་ན་གེ་བེ་ས་པ་ར་ཝ་ར་ན་མེ་ས་ཏ་ཏ་བ་ཡེ་བི་ཅུ་མུ་ཀུ་བེ་ས་ཏ་ཝ་མ་ཏེ་ས་པ་ར་ན་ཡེ་མུ་ག་ག་ན་ཀམ་གེ་ར་ན་མ་ལ་ཏ་ཡེ་སོ། ཨོཾ་ མིང་རེ་ཨ་ན་ཡེ་མ་ཡེ་ནར་ཏ་ཝར་ན་ར་བེ་ཀོ་བེ་རེ་ཤེ་ཏ་ཨུ་ཏ་ན་མ་སུ་ཏྲ་ཏ་པ་ཏ་ན་གེ་ཏ་ཏ་པ་ཏ་ཨན་ཏི་པི་སི་མ་སུ་ར་ཏ་ས་པ་རོ་ཏ་ན་ས་ཏ་བའི་ཕྱི་མི་གི་ས་ཏ་མོ་ང་ཏ་ས་པ་ར་ནི་མ་ག་ན་གམ་གེ་ར་ནི་ཨ་ལེ་ཏ་ཡེ་སོ་ཧ། ཤར་ཕྱོགས་རྡོ་རྗེ་གདན་གྱི་ལྷ་ཚོགས་འཁོར་དང་བཅས། གཏོར་མ་འབུལ་བ་འདི་ལ་བཞེས་སུ་གསོལ། མེ་དང་གཤིན་རྗེ་རྒྱལ་པོ་སྲིན་པོ་དང་། ཆུ་དང་རླུང་དང་ནོར་གྱི་བདག་པོ་དང་། དབང་ལྡན་ལྷ་དང་འབྱུང་པོའི་བདག་པོ་དང་། དེ་བཞིན་ཉིད་དང་ཚངས་པ་ཆེན་པོ་དང་། ལྷ་རྣམས་ཀུན་དང་གང་དག་ས་སྟེང་དུ། རི་ཡི་བདག་དང་ས་མི་ཚུན་ཆད་ལ། སོ་སོ་སོ་སོར་གཏོར་མ་འབུལ་བ་དེ། རབ་ཏུ་དགྱེས་པའི་ཡིད་ཀྱིས་བཞེས་ནས་སུ། རང་རང་ཕྱོགས་སུ་རིམ་པར་བཞུགས་ནས་ཀྱང་། རང་གི་བུད་མེད་བཟའ་ཞིང་དགེ་འདུན་བཅས། ནང་མི་དམག་དང་འཁོར་བཅས་ཐམས་ཅད་དུ། ཕྲེང་བ་མེ་ཏོག་ཇི་ལྟར་འདུག་པ་བཅས། བསྟོད་དང་གཏོར་མ་མར་མེ་གུས་འབུལ་ན། འདི་དག་སུ་ཞིག་ལེགས་པར་བཞེས་ནས་ཀྱང་། བདག་གི་ལས་ཀྱི་སྒྲིབ་ཀུན་ཕྱིན་པར་མཛོད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་བསྟན། རྒྱུ་ལ་གོ་བ་གང་ཡིན་པ། དགེ་སྦྱོང་ཆེན་པོ་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཕྱིར། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ལུས་ཀྱི་སྡོམ་པ་ལེན་པ་སྟེ། ངག་གི་སྡོམ་པ་ལེན་པ་ཡིན། ཡིད་ཀྱི་སྡོམ་པ་ལེན་པ་སྟེ། ཐམས་ཅད་དུ་ཕན་སྡོམ་པ་སྟེ། ཐམས་ཅད་སྲུང་བའི་དགེ་སློང་དག། སྡོམ་པ་ཀུན་ལས་བཏུས་གྲུབ་བོ། ཆོས་རྣམས་གཟུགས་བརྙན་ལྟ་བུ་སྟེ། རང་བཞིན་བསམ་ལ་ཉོན་མོངས་མེད། གཟུང་དུ་མེད་ཅིང་བརྗོད་དུ་མེད། རྒྱུ་དང་རྐྱེན་ལས་ཀུན་ཏུ་འབྱུང་། ངོ་བོ་ཉིད་མེད་གནས་མེད་པར། དེ་ལྟར་ཆོས་རྣམས་ཤེས་གྱིས་ལ། སེམས་ཅན་དོན་ནི་མཉམ་མེད་ཅིང་། འོན་ཀྱང་སྐྱོབ་པའི་སྲས་སུ་སྐྱེ། སྲུང་མ་དམ་ཚིག་ཅན། ཁྱེད་རྣམས་མཆོད་སྦྱིན་གྱི་གཏོར་མ་རྒྱ་ཆེན་པོ་འདི་བཞེས་ལ། སངས་རྒྱས་ཀྱི་བསྟན་པ་དར་ཞིང་འཇིག་རྟེན་དུ་དགེ་བའི་རྒྱ་ཆེན་པོ་འབྱུང་བ་དང་། ཆབ་དང་ལ་ཕོག་ཏུ་འབྱུང་བ་དང་། ཆོས་སྒྲུབ་པའི་བར་ཆད་མི་ཡོང་བ་ཞི་བ་དང་། བསམ་པའི་དོན་རྣམས་ལས་ཆོས་དང་ལྡན་པ་ཡིད་བཞིན་དུ་འགྲུབ་པར་མཛད་དུ་གསོལ། ཨོཾ་ཤཱནྟི་ཀ་ལ་ཨོ་པ་ལ་ས་པ་རི་ཝཱ་ར་གེ་ཙ། ཨོཾ་བཛྲ་ཡ་ཀྱ། ཨོཾ་བཛྲ་ཛོ་ལ་ཨ་ན་ལ་ཨ་ན་ད་པ་ས་པ་ད་བཛྲ་ར་ད་ཨོཾ་བེ། ཨོཾ་ཨ་ཀ་ར་པ་ས་ར་ད་པ་ན་ཏེ་ནེ་བི་ན་ཏེ་ཏོ་མ་ཨོཾ་བེ། ཨོཾ་ཨ་ཀ་ར་པ་ས་ར་ད་པ་ན་ཏེ་ནེ་བི་ན་ཏེ་ཏོ་མ་ཨོཾ་བེ། ཨོཾ་ཨ་ཀ་ར་པ་ས་ར་ད་པ་ན་ཏེ་ནེ་བི་ན་ཏེ་ཏོ་མ་ཨོཾ་བེ་སྭཱ་ཧཱ། རང་གི་སྙིང་ག་ནས་འོད་ཟེར་འཕྲོས། ལྷ་ཀླུ་གནོད་སྦྱིན་འབྱུང་པོའི་ཚོགས་འཁོར་དང་བཅས་པ། ཨོཾ་བཛྲ་སྭཱ་ཧཱ། ལྷ་དང་ལྷ་མིན་ཕལ་ཆེར་ཐམས་ཅད་ཀྱང་། ནམ་མཁའ་མཐའ་དང་ས་ལུས་སུ། དྲི་ཟ་སྲིན་པོ་གདོན་གྱི་ཚོགས་རྣམས་དང་། གང་དག་ས་ལ་གནས་པའི་རྫུ་འཕྲུལ་ཅན། བུད་མེད་ཅན་གྱི་གཡོ་བར་བྱེད་པ་ལ། བདག་གིས་པུས་མོ་ས་ལ་བཙུགས་ནས་ནི། ཐལ་མོ་སྦྱར་ཏེ་ཁྱེད་ལ་གསོལ་བའི་གེ། སེམས་ནི་པདྨ་ལས་ལུ་དེ་བཞིན་གཤེགས། ཨོཾ་སརྦ་ལོ་ཀ་ཀཱ་རྱ་ཡེ། པདྨ་མ་ལ་ཡ་ཏམ། ཨོཾ་སརྦ་ལོ་ཀ་པཱ་ར་ཀི་ར་ཎ། སྔགས་སམ་སྭཱ་ཧཱ། པདྨ་སྭཱ་ཧཱ། པུཥྤ་སྭཱ་ཧཱ། དྷཱུപ་སྭཱ་ཧཱ། དཱི་པཾ་སྭཱ་ཧཱ། གནྡྷེ་སྭཱ་ཧཱ། ཨོཾ་དེ་བ་ནཱ་ག་ཡ་ཀྱ་ར་ཀི་ས་ག་ནི་བ་སྭཱ་ཧཱ། ཀི་ན་ར་མ་ར་ཀ་མ་ན་ང་ཨ་མ་ན་ག་ས་པ་ར་བ་ར་ན་མ་ས་ཏ་ཏ་ག་ཏ་བ་ཡི་བི་ཤི་མོ་གི་ས་ཏ་མ་ཏེ་ས་པ་ར་ནི་མ་ག་ར་ཏང་ཏང་གི་ར་ན་བ་ལ་ཏེ་སྭཱ་ཧཱ། ཨོཾ་དེ་བ་ནཱ་ག་ཡ་ཀྱ་ར་ཀི་ས་ག་ནི་བ་སྭཱ་ཧཱ། ག་ཏ་ཀི་ན་ར་མ་ར་ཀ་མ་ན་ག་ཨ་མ་ན་ག་ས་པ་ར་བ་ར་ན་མ་ས་ཏ་ཏ་བ་ཡི་བི་ཤི་མོ་གི་ས་ཏ་མ་ཏེ་ས་པ་ར་ནི་མ་ག་ར་ན་ཏང་གི་ར་ན་བ་ལ་ཏེ་སྭཱ་ཧཱ། ཨོཾ་དེ་བ་ནཱ་ག་ཡ་ཀྱ་ར་ཀི་ས་ག་ནི་བ་སྭཱ་ཧཱ། ག་ཏ་ཀི་ན་ར་ཨ་མ་ན་ག་ས་པ་ར་བ་ར་ན་མ་ས་ཏ་ཏ་བ་ཡི་བི་ཤི་མོ་གི་ས་ཏ་མ་ཏེ་ས་པ་ར་ཨེ་མ་མ་ན་གང་གི་ར་ན་བ་ལ་ཏེ་སྭཱ་ཧཱ། གང་དག་རི་རབ་གནས་བརྟན་དང་། ཟླ་བའི་ཚལ་དང་ལྷ་ཡི་གནས་རྣམས་དང་། ཤར་ནུབ་རི་དང་ཉི་ཟླའི་ཁྱིམ་རྣམས་དང་། རི་བོ་ཀུན་ལ་གང་དག་གནས་པ། དེ་བཞིན་དུ་ནགས་རྣམ་པར་གང་གནས་དང་། ཆུ་བོ་ཀུན་དང་ཆུ་བོའི་མདོ་རྣམས་དང་། མཚོ་དང་རྫིང་བུ་གཉིས་ཀ་ཆུ་ཀླུང་དང་། དབྱར་ཆུ་བསིལ་མ་ཅན་དང་གང་གནས། གྲོང་དང་ཆུ་གཏེར་གྲོང་ཁྱེར་སྟོང་པ་དང་། ཁང་སྟོང་དག་དང་ལྷ་ཡི་གནས་རྣམས་དང་། གཙུག་ལག་ཁང་དང་མཆོད་རྟེན་གནས་རྣམས་དང་། དཀའ་ཐུབ་གནས་དང་གླང་ཆེན་བྲན་རྣམས། རྒྱལ་པོ་འཁོར་ཁང་དག་དང་གང་གནས་དང་། ལམ་སྲང་སུམ་མདོ་དང་ནི་བཞི་མདོ་དང་། གང་དག་ལམ་པོ་ཆེ་དང་གཤིན་རྗེའི་གྲོང་། སྒྱུ་འཕྲུལ་ཆེན་པོ་ནགས་ཚལ་ཆེན་པོ་དང་། སེང་གེའི་ཁྲི་དང་གཅན་གཟན་གནས་རྣམས་དང་། གྲོགས་ཅན་འཇིགས་སུ་རུང་བ་གང་གནས་དང་། གང་དག་གླིང་དྲུག་དག་ན་གནས་པ་དང་། ལྷུན་པོ་དུར་ཁྲོད་དག་ན་གནས་པ་རྣམས། རབ་ཏུ་དགྱེས་ཤིང་མགུ་བར་གྱུར་ནས་སུ། ཕྲེང་བ་མེ་ཏོག་དྲི་དང་བདུག་པ་བཅས། བསྟོད་དང་གཏོར་མ་མར་མེ་གུས་འབུལ་ན། འདི་དག་སུ་ཞིག་ལེགས་པར་བཞེས་ནས་ཀྱང་། བདག་གི་ལས་ཀྱི་སྒྲིབ་ཀུན་ཕྱིན་པར་མཛོད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས། རྒྱུ་ལ་གོ་བ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ། ལུས་ཀྱི་སྡོམ་པ་ལེན་པ་སྟེ། ངག་གི་སྡོམ་པ་ལེན་པ་ཡིན། ཡིད་ཀྱི་སྡོམ་པ་ལེན་པ་སྟེ། ཐམས་ཅད་དུ་ནི་སྡོམ་པ་ལེན། ཨ་ལས་འཛིན་བྱེད་དོན་དགེ་སློང་དག། སྡུག་བསྔལ་ཀུན་ལས་བདེ་འགྲོ། ཆོས་རྣམས་གཟུགས་བརྙན་ལྟ་བུ་སྟེ། དག་ཅིང་གསལ་ལ་རྙོག་པ་མེད། གཟུང་དུ་མེད་ཅིང་བརྗོད་དུ་མེད། རྒྱུ་དང་ལས་ལས་ཀུན་ཏུ་བྱུང་། ངོ་བོ་ཉིད་མེད་གནས་མེད་པར། དེ་ལྟར་ཆོས་རྣམས་ཤེས་གྱིས་ལ། སེམས་ཅན་དོན་ནི་མཉམ་མེད་ཅིང་། འོན་ཀྱང་སྐྱོབ་པའི་སྲས་སུ་སྐྱེ། འབྱུང་པོའི་ཚོགས་འཁོར་དང་བཅས། ཁྱེད་རྣམས་མཆོད་སྦྱིན་གཏོར་མ་རྒྱ་ཆེན་པོ་འདི་བཞེས་ལ། སངས་རྒྱས་ཀྱི་བསྟན་པ་དར་ཞིང་འཇིག་རྟེན་དུ་དགེ་བའི་རྒྱ་ཆེན་པོ་འབྱུང་བ་དང་། བདག་ཅག་བུ་སློབ་འཁོར་དང་བཅས་པ་རྣམས་ཀྱི་ཆོས་སྒྲུབ་པའི་བར་ཆད་ཉེ་བར་ཞི་བ་དང་། བསམ་པའི་དོན་ཐམས་ཅད་ཆོས་དང་ལྡན་པ་ཡིད་བཞིན་དུ་འགྲུབ་པར་མཛད་དུ་གསོལ། ཨོཾ་སརྦ་ལོ་ཀ་ཀཱ་རྱ་ཀི་ར་ཎ་ཨ་ཀམ་སྭཱ་ཧཱ། དགེ་རྩ་བ་དང་རྒྱས་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས། ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། གསང་སྔགས་དང་རིག་སྔགས་ཀྱི་རྒྱལ་པོ་ཁྲོ་བོ་ཁྲོ་མོ་རྣམས་ཀྱི་བཀའ་བདེན་པ་དང་། བཅོམ་ལྡན་འདས་དཔལ་རྗེ་བཙུན་མ་ཡི་མཁའ་འགྲོ་མ་ཡེ་ཤེས་ཀྱི་འཁོར་ལོ་ལ་སོགས་འཁོར་དང་བཅས་པ་ནི་བཀའ་བདེན་པ་དང་། བདེན་པ་ཆེན་པོ་བྱིན་གྱིས་བརླབས་ཀྱི་རྒྱུ་རྒྱུ་རུ་འཇུག་པར་བྱེད་པ་རྣམས་ཀྱི་ཚེ་འདི་ལ་སྲིད་པའི་འབྱུང་པོ་གདོན་བགེགས་ཀྱི་རིགས་གང་ཡིན་པ་དེ་དག་ཐམས་ཅད་ཀྱང་ཡུད་ཙམ་དེ་ཉིད་ལ་འདིར་མཆི་བར་གྱུར། ཨོཾ་པྲ་ཀཱི་ཧཱུྃ་ཛཿ་པྲ་ཀཱི་ཧཱུྃ་ཛཿ་པྲ་ཀཱི་ཧཱུྃ་ཛཿ། ཨོཾ་གུང་ཀ་ར་གུང་ཀ་ར་སྭཱ་ཧཱ། བི་ཛི་བི་ཛི་སྭཱ་ཧཱ། ཨོཾ་སྭཱ་ཧཱ། བེ་ག་ནི་ཨ་ཀམ་སྭཱ་ཧཱ། པ་དམ་སྭཱ་ཧཱ། པུ་པམ་སྭཱ་ཧཱ། དུ་པམ་སྭཱ་ཧཱ། དེ་པམ་སྭཱ་ཧཱ། གན་དམ་སྭཱ་ཧཱ། ཨོཾ་གུང་ཀ་ར་གུང་ཀ་ར་སྭཱ་ཧཱ། བི་ཛི་བི་ཛི་སྭཱ་ཧཱ། ཨོཾ་གུང་གུང་སྭཱ་ཧཱ། སྭཱ་ཧཱ། བེ་ག་ནི་ན་མེ་སྭཱ་ཧཱ། ཏ་ཐཱ་ག་ཏ་བྷ་ཡ་བི་ཤུ་པ་ཏི་ས་པ་ར་ནི་ག་ན་ན་གམ་ག་ན་ན་བ་ལེ་ཏ་ཡེ་སྭཱ་ཧཱ། ཨོཾ་གུང་ཀ་ར་གུང་ཀ་ར་སྭཱ་ཧཱ། བི་ཛི་བི་ཛི་སྭཱ་ཧཱ། ཨོཾ་གུང་གུང་སྭཱ་ཧཱ། སྭཱ་ཧཱ། བེ་ག་ནི་ན་མེ་སྭཱ་ཧཱ། ཏ་ཐཱ་ག་ཏ་བྷ་ཡ་བི་ཤུ་པ་ཏི་ས་པ་ར་ནི་ག་ན་ན་གམ་ག་ན་ན་བ་ལེ་ཏ་ཡེ་སྭཱ་ཧཱ། གུང་ཀ་ར་གུང་ཀ་ར་སྭཱ་ཧཱ། བི་ཛི་བི་ཛི་སྭཱ་ཧཱ། ཨོཾ་གུང་གུང་སྭཱ་ཧཱ། སྭཱ་ཧཱ། བེ་ག་ནི་ན་མེ་སྭཱ་ཧཱ། ཏ་ཐཱ་ག་ཏ་བྷ་ཡ་བི་ཤུ་པ་ཏི་ས་པ་ར་ནི་ག་ན་ན་གམ་ག་ན་ན་བ་ལེ་ཏ་ཡེ་སྭཱ་ཧཱ། གང་ཞིག་མཚན་མོ་རྒྱུ་བ་ཡི། འབྱུང་པོ་རྣམས་ལ་ཤ་ཟ་དང་། ཧྲིལ་མི་འཛིན་སོགས། སེམས་ཅན་རྣམ་པ་སྣ་ཚོགས་པ། ཇི་བཞིན་ངེས་པར་སུ་གནས་པ། དེ་དང་དེ་ལ་གཏོར་མ། ཟ་བ་ཤ་ཆང་རླབས་པོ་ཆེ། འབྲས་ཆན་འབྲས་བུ་མང་པོ། ཆོས་ཅན་དེའི་སྐུ་མཆོད་ལ། དད་པའི་བསམ་པ་བཞེས་པ་དང་། བདག་ཅག་རྣམས་ལ་ཕན་པའི་ཡིད། དེ་རིང་ཕྱིན་ཆད་བསྐྱེད་པར་བགྱི། རྒྱན་གྱིས་བརྒྱན་པ་མཆིས་ཀྱང་མཆོད་ཕྱིར་སྦྱིན། འདུ་ཤེས་ཡང་དག་སྡོམ་ལ་ཚངས་པར་སྤྱོད། འབྱུང་པོ་ཀུན་ལ་ཆད་པ་སྤངས་པ་སྟེ། དགེ་སློང་དགེ་སྦྱོང་གི་དམ་ཚིག་སྟེ། ཚུལ་འཆལ་མི་བྱེད་གང་ཡང་མེད། བྱིས་པའི་སྲོག་ལ་ཀུན་ཀྱང་འཚེ། འཚེ་བའི་སེམས་ཡང་ཀུན་ཀྱང་དོར། རང་གི་ལུས་ལ་མི་ཕངས་པ། གཞན་ལ་གནོད་པ་མ་བྱེད་ཅིག། ཨོཾ་ཆེན་པོའང་ཆུང་ངུ་གང་དག་གི། ལུས་ལ་མངོན་པར་གནོད་གྱུར་པ། དེ་ནི་མགྱོགས་པར་ཕྱོགས་ནས་སུ། དེ་དེ་རང་གི་གནས་སུ་དེངས། དེ་ལྟར་བདག་གིས་དགེ་འདུན་གྱི། མཆོད་དང་བསྙེན་བཀུར་བྱས་པ་ཡིས། དམ་ཚིག་གནས་ལ་གནས་ནས་སུ། བདག་གི་བསམ་པ་སྐོང་བར་མཛོད། རྟག་ཏུ་དམ་ཚིག་ལ་གནས་ཤིང་། འདི་ནི་བདག་ཅག་འཁོར་བཅས་ཀྱི། འདི་དེ་རབ་ཏུ་སྲུང་མཛོད། དོན་རྣམས་རང་གི་གནས་སུ་སོང་། སརྦ་བི་གྷ་ན། གསོལ་བ་དང་མ་གསོལ་བ་བ་ཞུ་དང་། སྟོང་པའི་ངང་ལས་ཨོཾ་ལས་བྱུང་བའི་རིན་པོ་ཆེ་ལས་གྲུབ་པའི་སྣོད་ཡངས་ཤིང་རྒྱ་ཆེ་བའི་ནང་དུ་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་སྣག་ཚ་ལས་གྲུབ་པའི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ལ་སོགས་པ་དག་ཅིང་ཐོགས་པ་མེད་པ་ནམ་མཁའི་མཐའ་ཀླས་པར་གྱུར། ཨོཾ་བཛྲ་ཨ་ཀམ་ཨོཾ་བཛྲ་པ་དམ་ཨོཾ་བཛྲ་བི་བི་ཨོཾ་བཛྲ་དུ་བི་ཨོཾ་བཛྲ་ཨ་ལོ་ཀྱ་ཨོཾ་བཛྲ་གེ་ཨོཾ་བཛྲ་དུ་དེ་ཨོཾ་བཛྲ་ཤ་བ་ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ཀ་མེ་ས་པ་རི་ཝཱ་ར་ཨ་ཀམ་པ་ཏི་ཙ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཨ་ཀམ་པ་ཏི་ཙ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་པུཥྤེ་པ་ཏི་ཙ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་དུཥྤེ་པ་ཏི་ཙ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཨ་ལོ་ཀེ་པ་ཏི་ཙ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་གནྡྷེ་པ་ཏི་ཙ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ནི་བི་དེ་པ་ཏི་ཙ་ཡེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཤབྡ་པ་ཏི་ཙ་ཡེ་སྭཱ་ཧཱ། འཁོར་བ་ལས་སྒྲོལ་ཏཱ་རེ་མ། ཙུཏྟ་ར་ཡེ། ཇི་སྐད་གྲོལ་ལོ། ཏུ་རེ་ན་བ་རྣམས་ལས་སྒྲོལ་ལོ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་མས་བདག་དང་སེམས་ཅན་ཐམས་ཅད་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་ཞི་བ་དང་། ཚེ་དང་བསོད་ནམས་ཡེ་ཤེས་ལ་སོགས་པ་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་བཛྲ་ས་མ་ཡ་མ་ནུ་པཱ་ལ་ཡ་མ་ཛ་ས་ཏེ་ན་མ་ཏི་ཅ་ཏི་མེ་བོ་སུ་ལོ་ཀ་ཡ་མེ་བོ་ཨ་ནུ་ར་ཏོ་མེ་བོ་ཤུ་ལོ་ཀ་ཡ་མེ་བོ་ཤ་སི་ཏི་མེ་ཏ་ཡ་ས་ཀ་མ་སུ་ནི་ཙི་ཏི་ཏི་ཡེ་གུ་རུ་མ་ཧཱ་ཧཱ་ཧོ་བྷ་ག་བ་ ས་ཏ་ཐཱ་ག་ཏ་པཉྩ་མ་མི་ཙ་པེ་ཙི་རི་པ་མ་ཧཱ་ས་མ་ཡ་ས་ཏོ་ཨ་ཨོ་པ་ས་ས་ས་མ་ཡ་མ་ནུ་པ་ལ་ཡ་མ་ནུ་ས་ཏོ་ཨ་ན་མ་ཏ་ཏི་ཤི་ར་ཏི་ཏི་མ་ཡ་མ་སུ་ཏོ་ཤ་ཡ་མ་ཨ་ན་མ་ཏ་མེ་མ་སུ་ཏོ་ཤ་ཡ་མ་མ་ས་ན་ད་ཡ་ས་ཀ་མ་སུ་ཏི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 ་ཨ་ཨོ་པ་ས་ཏ་ཐཱ་ག་ཏ་པཉྩ་མ་མི་ཙ་པེ་ཙི་རི་པ་མ་ཧཱ་ས་མ་ཡ་ས་ཏོ་ཨ་ཨོ་པ་ས་ཏ་ས་མ་ཡ་མ་ནུ་པ་ལ་ཡ་མ་ནུ་ས་ཏོ་ཏི་ན་མ་ཏི་ས་ཏི་ན་མ་མ་སུ་ཏོ་ཤ་ཡ་མ་མ་ཨ་ཏི་ར་ཏ་ཏི་སུ་ཏོ་ཤ་ཡ་མ་མ་ས་སི་མི་ཏྲ་ཡ་ས་ས་ཀ་མ་སུ་ཏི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 ་ཡ་གུ་རུ་མ་ཧོ། བྷ་ག་ཝན་སར་བ་ཏ་ཐཱ་ག་ཏ་པཉྩ་མ་མི་ཙ་པེ་ཙི་རི་པ་མ་ཧཱ་ས་མ་ཡ་ས་ཏོ་ཨ་ཨོ་མ་ཇོ་ར་བ་དང་བསྟན་པ་དང་གང་ཡང་དང་པོ་ལ་ཡེ་ནས་བགྱིས་པ་ད་ལྟའི་དགེ་རྩ་དེ་ཀུན་མགོན་པོས་བཟོད་པར་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་ཆགས་མེད་པར་རྒྱལ་བ་རྣམས་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་སུ་གསོལ། བྱེ་བྲག་ཏུ་ཡང་དུས་འདི་ཉིད་ལ་སྐད་ཅིག་གཞན་མ་ལྷ་དང་བཅས་པ་རྣམས་ཞེས་དྲི་བ་བཞིའི་བསྟན་པ་རྣམས་ཀྱི་མེ་ལོང་གི་སྟོན་པ་མ་བྱིན་མེད་པར་བརྟན་པར་བཞུགས་སུ་གསོལ། བརྟན་པར་བཞུགས་ནས་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་སུ་ཏྲ་ཏི་ཏྲ་བཛྲ་ཡེ་སྭཱ་ཧཱ། རང་གི་དགྲ་བོ་ཨོཾ་ཏྲ་བ་ཨ་ཐོ་ཀ་ར། དགེ་བ་འདི་ཡིས་མྱུར་དུ་བདག་ཡེ་ཤེས་འཁོར་ལོ་འགྲུབ་གྱུར་ནས། འགྲོ་བ་ཆེ་བརྒྱ་མ་ལུས་པ། བདེ་བའི་ས་ལ་འགོད་པར་ཤོག་ཅེས་པའི་ཆེ་མཆོག་དང་སྟོབས་མཆོག་བླ་ན་མེད། ཆོས་རྒྱལ་མི་ཕམ་རྒྱལ་བའི་བྱིན་རླབས་ཀྱིས། བདུད་དང་བགེགས་རིགས་གནོད་པའི་དགྲ་ཞི་སྟེ། རྟག་ཏུ་དཀར་ནས་ཉིན་མཚན་བཀྲ་ཤིས་ཤོག་ཆོས་ཉིད་བདེན་པའི་ཆོས་མཆོག་བླ་ན་མེད། དམ་ཆོས་བདུད་རྩི་བདེན་པའི་བྱིན་རླབས་ཀྱིས། ཉོན་མོངས་དུག་ལྔ་གདུང་བའི་དགྲ་ཞི་སྟེ། རྟག་ཏུ་དཀར་ནས་ཉིན་མཚན་བཀྲ་ཤིས་ཤོག་དགེ་འདུན་ཡོན་ཏན་རིན་ཆེན་དཔལ་འབར་བ། རྒྱལ་སྲས་ཕན་སེམས་བདེན་པའི་བྱིན་རླབས་ཀྱིས། ཉེས་པའི་སྐྱོན་བྲལ་དགེ་ཚོགས་རྣམ་པར་འཕེལ། རྟག་ཏུ་དཀར་ནས་ཉིན་མཚན་བཀྲ་ཤིས་ཤོག་མཚམས་དང་གསང་བ་སྲུང་མའི་བྱིན་རླབས་ཀྱིས། ཕན་སེམས་ལྷ་ཡི་བཀྲ་ཤིས་གནས་གྱུར་ཏེ། བདེ་ལེགས་བསམ་པ་ཡིད་བཞིན་འགྲུབ་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག་ལོ་བརྒྱ་འཚོ་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་བ། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག་འཆི་མེད་ཚེ་ཡི་དཔལ་ལ་ལོངས་སྤྱོད་ཅིང་། མི་འགྱུར་བློ་དང་རྣམ་དཔྱོད་ཤེས་རབ་དང་། སྲིད་དང་ཞི་བའི་དཔལ་འབྱོར་གང་ལ། དེ་ཀུན་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག་དཔོན་སློབ་མི་འབྲལ་ལྷན་ཅིག་འགྲོགས། སྐུ་ཚེ་མི་འགྱུར་ས་ཆེན་བརྟན། ཕྱག་འཚལ་ཞིང་འགྲོགས་རྒྱུན་མི་ཆད། དཀྱིལ་ལ་མཆོད་པའི་བཀྲ་ཤིས་རིན་པོ་ཆེ་བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇིགས་མེད་མི་ཤིགས་སྲུང་བའི་གུར་ཁང་ན། འཆི་མེད་ཚེ་ཆེན་ལྷ་མོ་གཅིག་བསྡུས་མ། འཆི་མེད་ཚེ་ལ་དབང་བའི་ཚོགས་རྣམས་ཀྱིས། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། རིགས་གསུམ་པདྨའི་ཐུགས་ཀྱི་ལྷ་ལམ་ནས། མཁྱེན་བརྩེ་ནུས་མཐུ་རང་གཟུགས་དཀྱིལ་འཁོར་ཅན། ས་སྟེང་ལུང་རྟོགས་དཔལ་བཟང་རྒྱལ་མཚན་ནས། གདུལ་བྱ་གླིང་བཞིའི་མགོན་དུ་རྟག་བརྟན་ཤོག་ངག་དབང་སྒྱུ་འཕྲུལ་བླ་རེའི་ཁྱོན་གྱིས། འགྲོ་ཀུན་དགའ་ཚལ་བདེ་ཆེན་གདོང་ལྔ་ལ། ཕན་བདེའི་དཔལ་དུ་འབར་བའི་འཕྲིན་ལས་ཆེ། བསམ་པའི་དབང་གི་རྒྱལ་པོ་ཞབས་བརྟན་ཤོག་རྣམ་དག་ཁྲིམས་ལྡན་གསེར་གྱི་ས་གཞི། ཐོས་བསམ་སྒོམ་པའི་རིན་ཆེན་རྡོར་དབང་མཛེས། ཆེ་ཚེ་འཛུམ་དང་བཅས་ཏེ་བང་རིམ་གྱིས། སྐྱབས་མཆོག་རི་བོ་ལྷུན་པོར་བརྟན་བཞུགས་གསོལ། རྒྱལ་བ་གཉིས་པ་རྗེ་བཙུན་གོང་མ་ལྔས། རྒྱལ་བསྟན་གཅིག་བསྡུས་སྙན་བརྒྱུད་ཚད་མ་བཞིས། རྒྱལ་བའི་ལམ་བཟང་བཟང་པོ་སློབ་བྱེད་ན། རྒྱལ་བ་ཇི་བཞིན་སྟོན་མཛད་ཞབས་བརྟན་ཤོག་ཕུན་ཚོགས་རྒྱལ་སྲིད་བདུན་གྱི་བཀྲ་ཤིས་དང་། དཔལ་ལྡན་ས་སྐྱའི་ཆོས་སྲིད་ཐོག་མ་ནས། ལེགས་བྱས་འཛམ་གླིང་མཛེས་པའི་རྒྱན་དུ། ཆོས་བཤད་རྩ་གསུམ་རྡོ་རྗེ་རྟག་བརྟན་ཤོག་བསླུ་མེད་བླ་མ་མཆོག་གསུམ་ཐུགས་རྗེ་དང་། ཡི་དམ་བསྟན་སྲུང་རྒྱ་མཚོ་མཐུ་སྟོབས་དང་། ཆོས་ཉིད་ཟབ་མོ་འགྱུར་མེད་བདེན་པའི་མཐུས། ཇི་ལྟར་གསོལ་བའི་འདོད་དོན་འགྲུབ་གྱུར་ཅིག་ཕུན་ཚོགས་ཚེ་ཡི་ཚེ་ཆེན་དཔག་མེད་མགོན། ཕུན་ཚོགས་ཚེ་ཆེན་ལྷ་མོ་དམ་རྒྱལ་མ། ཕུན་ཚོགས་ལྷ་དང་གྲུབ་པ་རིག་འཛིན་གྱི། ཕུན་ཚོགས་རྟག་པ་དམ་པའི་དངོས་གྲུབ་སྩོལ། སྨྲ་བ་དབང་ཕྱུག་བདེན་པའི་གསང་བ་ཉིད། སྐྱེ་དགུའི་བགོ་སྐལ་བློ་གྲོས་ཀུན་གྱི་དཔྱིད། སྲིད་ཞིའི་རྣམ་འདྲེན་མགྲིན་བཅུ་དྲེགས་པའི་ཚོགས། དབང་བསྒྱུར་རྒྱལ་བའི་དབང་ཕྱུག་ཞབས་བརྟན་ཚུལ། ཕྱོགས་ཀུན་རྒྱལ་བའི་ས་གསུམ་རིན་ཆེན་མཛོད། གཅིག་ཏུ་འཆི་མེད་རྡོ་རྗེའི་འོད་སྟོང་གིས། ཕྲིན་ལས་སྣང་བས་ས་གསུམ་ཀུན་ཁྱབ་བྱེད། འཇམ་མགོན་བསྟན་པའི་ཉི་མ་ཞབས་བརྟན་ཚུལ། མཐའ་ཀླས་ཤེས་བྱ་མ་ལུས་མཁྱེན་པས་གྲུབ། རྗེ་བཙུན་འཇམ་དཔལ་དབྱངས་དང་མགོན་པོ་ཁྱོད། ཕྱོགས་མེད་དགའ་བའི་རྣམ་ཐར་སྣང་བའི་ལས། དབྱེར་མེད་སྨྲ་བའི་སེང་གེ་ཞབས་བརྟན་ཚུལ། བསླབ་གསུམ་དྲན་པས་མཁྱེན་པའི་ཆ་ཤས་རྫོགས། འགྲོ་བའི་སྐྱབས་མགོན་ཐུགས་རྗེའི་བསིལ་ཟེར་ཅན། དམ་པའི་ཆོས་སྒོ་ནུས་མཐུ་བདུད་རྩིའི་གཏེར། ཐུབ་བསྟན་དབང་ཕྱུག་གཙུག་ཏོར་ཞབས་བརྟན་ཚུལ། འཇམ་མགོན་གྲུབ་རིགས་གསེར་གྱི་འཁྲི་ཤིང་མཛེས། སྲིད་ཞིའི་ལམ་གྱི་བུ་ཤིང་རྒྱ་དང་དབང་བསྒྱུར་ནོར་བུ་མེ་ཏོག་འཁོར་ལོས་བསྒྱུར། རྒྱུད་སྡེ་རྒྱ་མཚོ་དག་གི་ཞབས་བརྟན་ཚུལ། ཆོས་སྲིད་ཟད་པའི་གསེར་གྱི་འཁོར་བསྒྱུར་ལ། མངའ་བའི་རིན་ཆེན་བདུན་གྱི་ཁ་ལོ། བླ་མ་རྡོ་རྗེ་གསུམ་པའི་གྲོགས་ལྡན་གྱི། བཀྲ་ཤིས་རྒྱལ་མཚན་ཡུན་དུ་འབར་གྱུར་ཅིག། འགྲོ་ལ་འཆི་མེད་མཆོག་སྦྱིན་ཚེ་ཡི་ལྷ། བླ་མ་དྲང་སྲོང་གྲུབ་པའི་རྒྱ་མཚོ་ཡི། བྱིན་རླབས་དངོས་གྲུབ་ཟད་པ་མེད་པའི་གཏེར། འགྱུར་མེད་རྟག་པ་དམ་པའི་ཤིས་པ་སྩོལ། འགྲོ་ཀུན་པའི་དཔལ་ལྡན་རིན་ཆེན་སོགས། འཇིག་རྟེན་རིགས་གསུམ་མཁྱེན་བརྩེ་ནུས་པའི། ཀུན་ཏུ་དྲན་པའི་ངོ་མཚར་སྤྲུལ་པའི་སྐུ། རྡོ་རྗེ་འཛིན་པའི་གཙུག་རྒྱན་ཞབས་བརྟན་ཚུལ། ཇི་སྙེད་ཤེས་བྱ་ཐུབ་བྱུང་མཁྱེན་པའི་རྩལ། ཇི་བཞིན་གནས་ལུགས་མངོན་གྱུར་གྲུབ་པའི་སྐུ། འགྲོ་ཁམས་འཇིག་རྟེན་ཐུགས་ཀྱི་བདག་མེད་མ། བསྟན་པའི་སྲོག་ཤིང་གཅིག་པུར་ཞབས་བརྟན་ཚུལ། སྲིད་ཞིའི་ཉམས་འཛིན་ཕྱོགས་ཀུན་བརྩེ་བ་ཆེ། གཏན་གྱི་ཤེས་བྱ་ཀུན་གྱི་དཔལ་འདྲེན་དང་། ཐུབ་དང་བདག་ཉིད་ཀུན་ཏུ་རིམ་བྱོན་གྱི། རྒྱལ་ཚབ་དམ་པར་མ་གྱུར་ཞབས་བརྟན་ཚུལ། དེ་ལྟར་ལྷག་བསམ་དག་པས་གསོལ་བཏབ་སྟེ། 12་ལྡན་དུ་མཆོག་གསུམ་བླ་མ་ནས། བསྟེན་ཅིང་སྒྲུབ་པའི་གྲོགས་ལྡན་མཁྱེན་པའི། ཞབས་བརྟན་འཆི་མེད་དགེ་ལེགས་སྩོལ། དཀོན་མཆོག་རིན་ཆེན་གསུམ་གྱི་བྱིན་རླབས་དང་། དཀར་ཕྱོགས་དགའ་བའི་མཐུ་དང་ནུས་པ། རྒྱལ་བའི་བསྟན་འཛིན་འཇམ་དབྱངས་ཡབ་སྲས་སོགས། སྐུ་ཚེ་རིང་ཞིང་འཕྲིན་ལས་རྒྱས་གྱུར་ཅིག། བླ་མ་སྐུ་གང་བཟང་ལ་གསོལ་བ། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། སྐུ་ཚེ་རི་བོ་བཞིན་དུ་བརྟན་པ་དང་། བསྟན་འཛིན་ཉི་ཟླ་བཞིན་དུ་གསལ་བ་དང་། རྒྱན་གྲངས་ནམ་མཁའ་ལྟ་བུར་ཁྱབ་པ། བཀྲ་ཤིས་བདེ་ལེགས་བདེ་ལེགས་ཤོག། རྣམ་འདྲེན་ཐུབ་པའི་དབང་པོ་ཡིས། ཡོངས་རྫོགས་ཆོས་ཀྱི་རྒྱལ་སྲིད། དབང་བསྒྱུར་དཔལ་ལྡན་ས་སྐྱ་པའི། བསྟན་པ་ཡུན་རིང་འབར་གྱུར་ཅིག། ཐུབ་པའི་རྒྱལ་ཚབ་ས་སྐྱ་པའི། རིང་ལུགས་འཛིན་པ་ཀུན་གྱི་མཆོག། རྒྱལ་བ་ཀུན་དགའ་བཟང་པོ་ཡི། བསྟན་པ་ཡུན་རིང་འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་མི་ཕམ་པའི། ཐུན་མིན་སྙན་བརྒྱུད་གདམས་པའི་རྒྱུན། གཅིག་ཏུ་ཚང་ཞིང་ཆོས་ཀྱི། བསྟན་པ་ཡུན་རིང་འབར་གྱུར་ཅིག། བརྩེ་ཆེན་རྒྱལ་བའི་དབང་པོ་ཡི། མདོ་རྒྱུད་མན་ངག་ཟབ་མོའི་མཛོད། འཛིན་མཁས་ཀུན་དགའ་རྣམ་རྒྱལ་གྱི། བསྟན་པ་ཡུན་རིང་འབར་གྱུར་ཅིག། འཇམ་དབྱངས་མཁྱེན་བརྩེ་དབང་པོ་དང་། གསང་བདག་བློ་གཏེར་དབང་པོ་ཡི། བཀའ་སྲུང་དམ་པ་བྱིན་གྱིས། མཆོག་ཏུ་མངོན་མཐོ་འབར་གྱུར་ཅིག། གངས་ཅན་བོད་ཀྱི་སྟོན་པ་རྡོ་རྗེ་གདན། དཔལ་ལྡན་ས་སྐྱའི་ཆོས་སྲིད་རྒྱས་པ་དང་། གྲུབ་པའི་དོན་ཀུན་རྒྱུན་ཆད་མེད་པ། ཀུན་ཀྱང་འཕྲིན་ལས་ནམ་མཁའ་མཉམ་པར་ཤོག། འགྲོ་བའི་བླ་མ་ཆོས་རྗེ་དཔལ་ལྡན་དང་། མཁྱེན་རབ་དབང་ཕྱུག་རྗེ་བཙུན་འཇམ་དཔལ། རྒྱལ་བ་གཉིས་པ་དཔལ་ལྡན་ས་སྐྱ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།